ད་སྒོམ་ཉམས་ལེན་སྐོར་ཁ་སང་ལྷག་མ་དེ་བྲིས་ཡ་ཡིན། ཨོ་ཡ། ད་དེ་ནས་ཤོག་གྲངས་269་ཅིག་གཟིགས་དང་། ཤོག་གྲངས་269། ཤོག་གྲངས་269་རྙེད་སོང་བས། ཨོ། འདི་གི་ཐིག་ཕྲེང་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ་དེ་ལ་ཅིག་གཟིགས་དང་། དེ་གཉིས་ལ་ཞི་ལྷག་གི་སྒོམ་ཡང་བརྗོད་ཀྱི་ཡོད་འདུག་བས། འདུག་བ། ཨོ་འདི་བྱས། ད་འདིའི་འོག་གི་ཕར་ཕྱིན་སྐབས་བཞི་པ་ཟེར་དེ་བཞག་ཞུ། འདི་ཏོག་ཙམ་གནས་ཚད་མཐོ་བ་རེད། འདི་ནས་མར་བྱས་ནས་ད་ད་ལན་ང་རང་ཚོ་མི་མང་སྤྱི་ཡོངས་ལ་ཕན་པའི་ཆེད་དུ་མར་ཅིག་འགྲོ་དགོས་བསམ་སོང་། འདི་ནས་ཁྱེད་ཚོ་པེན་སིལ་གྱིས་རྟགས་ཅིག་བརྒྱབ། གཤམ་བྲིས། གའུ་གཤམ་མ་གཤམ་བྲིས། ཤོག་གྲངས་279་བྲིས་རོགས་གནང་། འོ་དེ་ནས་གའུ་གཤམ་མ་གཤམ་བྱས། 279། ཨོ། ད་279་གཟིགས་ཡ། 279་ནང་ལ་དཀྱིལ་དེ་ལ་ཉིན་རེའི་སྒོམ་ཉམས་ལེན་བྱེད་ཚུལ་ཟེར་ཞིག་འདུག་བས། འདུག་བས། འོ་འདི་བྲིས་ཡ་ཡིན་ད། ད་འདི་མི་མང་སྤྱི་ཡོངས་ལ་ཕན་ཐོགས་ཞེ་དྲག་ཡོང་གི་རེད་བསམ་གྱི་ཡོད། རྩ་བའི་ང་ཚོ་ད་ལྟ་ནང་པའི་རྡ་རམ་ས་ལ་མི་མང་ནང་ཆོས་ངོ་སྤྲོད་ཚོགས་པའི་ཐོག་ནས་སྔོན་མ་སྒོམ་ཉམས་ལེན་སྐོར་མང་པོ་ཁྲིད་ཡོད་རེད། དེ་དུས་མི་མང་ལ་ཉིན་རེ་ཉམས་ལེན་བྱེད་ཚུལ་ཕལ་ཆེར་ཐེངས་མ་གཉིས། ཆ་ཚང་ཐེངས་མ་གཉིས་ཁྲིད་ཡོད་རེད། ད་ད་རིང་ང་ཚོ་ཡང་འདི་ཅིག་ཁྲིད་ན་བསམ་བསྡད་ཡོད། ད་འདི་ནང་ལ་གསར་པ་མང་པོ་ཕེབས་འདུག་གཉིས་ནས་ཡང་རྙིང་པ་ཚོ་ཡིན་ན་ཡང་དྲན་གསོ་ཅིག་ཐེབས་བྱས་ཡག་པོ་ཡོང་གི་རེད་བ། གསར་པ་ཚོ་ལ་ཕན་འགྲོ་གི་རེད་བ། ཡང་ད་རིང་བཤད་སྟངས་འདི་ཏོག་ཙམ་མི་འདྲ་ཅིག་བཤད་དགོས་བསམ་བསྡད་ཡོད་རེད་བ། ད་སྔོན་ལ་མར་ཅིག་འདི་ཅིག་འགྲོ་གི་ཡིན་ད། ད་འདི་ཚང་མས་ཡག་པོ་གསན་ཨ། ལྷག་པར་དུ་ད་ལྟ་གསར་པ་ཕེབས་མཁན་ཚོ་གིས་ཡག་པོ་ཅིག་ཕར་གསན་འདུག་གནང་ཨ། ད་དེ་ལ་ཡ་འདི་རེད། ཉིན་རེའི་སྒོམ་ཉམས་ལེན་བྱེད་ཚུལ་ཟེར་ཏེ་ཤོག་གྲངས་279། མི་མང་ལམ་སྒྲོན་དེབ་ཕྲེང་གཉིས་པ་རེད་བ། འདིའི་ནང་གི་ཤོག་གྲངས་279་གི་དཀྱིལ་དེ་ནས། གསུམ་པ། བྱེ་བྲག་ཏུ་ཉིན་རེའི་སྒོམ་ཉམས་ལེན་བྱེད་ཚུལ་མདོར་ཙམ་བཤད་པ་ལ་བྱེད། ཐོག་མར་ཉིན་རེའི་ཉམས་ལེན་བྱེད་པ་ལ་སྤྲོ་བ་སྐྱེ་བའི་ཕྱིར་འདི་ཉིད་གལ་ཆེན་ཡིན་པའི་སྐོར་ཅུང་ཟད་བཤད་ན་བྱེད། ད་འདི་དོ་སྣང་ཡག་པོ་སྤྲད་དགོས་རེད་ད། ཉི་མ་རེ་རེ་ནས་ཉམས་ལེན་མེད་པར་རང་སེམས་ཆགས་སྡང་ཉོན་མོངས་ཁོ་ནའི་དབང་དུ་བཏང་ནས་སྡིག་པ་གསོག་གིན་བྱས་ཏེ། ཉི་མ་དང་བདུན་ཕྲག་ཟླ་བ་ལོ་བཅས་མི་ཚེ་བསྐྱལ་བ་ཡིན་ན། རང་ཉིད་ལ་དུད་འགྲོ་སོགས་ལས་ཁྱད་པར་དུ་འཕགས་པའི་མི་ལུས་ཤིག་ཐོབ་ཡོད་ཀྱང་། དེ་དོན་མེད་སྟོང་ཟད་དང་འཕྲོ་བརླག་ཏུ་བཏང་བ་ཡིན། དང་པོ་འདི་བར་དུ་བཞག་ད་འདི་ག་རེ་གསུང་གི་ཡོད་རེད་ལབ་ན། སྤྱིར་བཏང་ང་རང་ཚོ་མི་ཚེ་གི་ནང་ལ་ཡ་སྒོམ་ཉམས་ལེན་བྱེད་ཟེར་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། གཅིག་བྱས། འདིའི་ནང་ནས་ཀྱང་སྒོམ་ཉམས་ལེན་བྱེད་ཟེར་ཡ་དེ་ལ་ཕལ་ཆེར་ང་རང་ཚོ་སྤྱི་ཚོགས་ནང་ལ་ཁག་གསུམ་ཙམ་འདུག་བ། ད་སྒོམ་ཉམས་ལེན་བྱེད་ཟེར་དུས་སྤྱི་ཚོགས་ནང་ལ་གཅིག་ག་རེ་ཡོད་རེད་ལབ་པ་ཡིན་པ་ཡིན་ན། སྒོམ་ཉམས་ལེན་སྐོར་དང་འབྲེལ་བའི་སློབ་སྦྱོང་ཅིག་བྱས་པ་ཡིན་པ་ལ། སློབ་སྦྱོང་དེ་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ཀྱི་ཉིན་རེ་ཉིན་རེ་ལ་ལག་ལེན་བསྟར་ཡ་དང་། ཡང་ན་དུས་དུས་ལ་ཡང་ལག་ལེན་བསྟར་ཡ་དང་། ཡང་གཅིག་འདི་འདྲའི་འདྲ་པོ་དེ་འདྲའི་གང་ཡང་མེད་པ་བྱས། ཨ་ནི་གཅིག་གིས་ད་སྒོམ་ཉམས་ལེན་སྐོར་སློབ་སྦྱོང་བྱས་པ་ཡིན། ཨ་ནི་ཤེས་སོང་ཟེར་ཡ་དེ་ཙམ་གཅིག་གིས་འགྲོ་ཡ་དང་། ཨ་ནི་གཅིག་གིས་ཚེས་བཟང་དུས་བཟང་འདྲ་པོ་དེ་འདྲ་སླེབས་ཡོང་དུས་ཡང་གཅིག་སྐོར་ར་ར་ཏོག་ཙམ་མང་ཙམ་རྒྱག་ཡ། ཁ་འདོན་ར་ཏོག་ཙམ་རྒྱས་ཙམ་བྱེད་ཡ། ཕྱག་མཆོད་འབུལ་ར་ཏོག་ཙམ་རྒྱས་ཙམ་བྱེད་ཡ། མི་གཅིག་ངན་སོང་གཅིག་དེ་འདྲའི་སྐྱོ་པོ་ལ་ཡ་ཨ་ནི་སྦྱིན་པ་བཏང་ཡ་ལ་སོགས་པ་དེ་འདྲ་ཏོག་ཙམ་བྱེད་ཡ། འོ་དེ་འདྲའི་གཅིག་གིས་ང་ཚོ་སྤྱི་ཚོགས་ནང་ལ་གཅིག་འདུག་བ། འདི་ཡག་པོ་མ་རེད་པས་ཟེར་ན་ཡག་པོ་རེད། དེ་ཡང་གང་ལྟར་ཁོ་རང་གི་སྒོམ་ཉམས་ལེན་དེ་བྱས་པ་ཙམ་གྱིས་ཚོགས་བསགས་སྒྲིབ་སྦྱོང་ཆེན་པོ་ཡོང་གི་ཡོད་རེད། དགེ་བ་བསགས་ཀྱི་ཡོད་རེད། ཕན་ཐོགས་ཡོད་རེད། རེད་བ། ད་འདི་འདྲའི་གི་འགྲོ་སྟངས་གཅིག་ཡོད་པ་བྱས། ད་ཡང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་འགྲོ་སྟངས་ཅིག་ག་རེ་ཡོད་རེད་ལབ་ན། ཨ་ནི་ཅིག་གི་དུས་དུས་ལ། དེ་ཡང་པའི་ལོ་འགའ་ཤས་འགའ་ཤས་ནང་ལ། ཡང་ན་ལོ་གཅིག་འདྲ་བོ་དེ་འདྲ་ནང་ལ། ཨ་ནི་ང་མཚམས་བསྡད་ཀྱི་ཡིན་ཟེར་ནས་ཟླ་བ་གཅིག་ཙམ་འདྲ་བོ། ཟླ་བ་གཉིས་ཙམ་འདྲ་བོ་མཚམས་བསྡད། ད་བསྡད་པའི་རིང་ག་དེ་པའི་མཚམས་དེ་ཧུར་ཐག་པ་ད་ར་ཞིག་བསྡད། ཡིན་པ་ཡིན་ན་ཡང་། ད་མཚམས་དེ་མ་བསྡད་པའི་སྔ་རོལ་དང་མཚམས་དེ་བསྡད་ནས་མཚམས་དེ་གྲོལ་བའི་རྗེས་སུ་ཡང་སྔར་རྒྱུན་ནང་བཞིན་མི་ཚེ་ཕུད་ནས་མི་ཚེ་ཆགས་སྡང་རང་གི་ཐོག་ནས་ཕུད་བསྡད་ཡ་དེ་འདྲ་ཅིག་ཡོང་གི་འདུག་བ། ཡང་འདི་ཡང་སྐྱོན། མཚམས་ཟླ་བ་ལོ་གཅིག་དང་དུས་དུས་ལ་ཟླ་བ་གཅིག་གཉིས་མཚམས་བསྡད་ཡ་དེ་སྐྱོན་རེད་པས་ཟེར་ན་སྐྱོན་མ་རེད། ཡག་པོ་རེད། ཟླ་བ་གཅིག་གཉིས་ཅིག་བསྡད་པའི་དུས་ཚོད་དེ་ལ་ཡང་བློ་ཆོས་སུ་འགྲོ་གི་ཡོད་རེད། སྒོམ་ཉམས་ལེན་བྱེད་ཀྱི་ཡོད་རེད། ཚོགས་བསགས་སྒྲིབ་སྦྱོང་ཡོང་གི་ཡོད་རེད། དེ་གས་དེ་ཨ་ནི་ཅིག་གནང་བསྡད་ཀྱི་ཡོད་ཙང་གང་ལྟར་ཅིག་གི་དེ་ཡང་ཡག་པོ་རེད་བསམ་པ་ཅིག་ངོས་འཛིན་བྱེད་ཀྱི་ཡོད། ཡག་པོ་རེད། ད་སྒོམ་ཉམས་ལེན་བྱེད་སྟངས་ཅིག་ག་འདྲ་ཡོད་རེད་ལབ་ན། ཨ་ནི་ད་ལྟ་ཚེས་བཟང་དུས་བཟང་ལ་བྱེད་ཡ་དེ་ཚོ་བྱས། དུས་དུས་ལ་ཡ་ཟླ་བ་གཉིས་གསུམ་མཚམས་བསྡད་ཡང་བསྡད། ཡིན་ན་ཡང་གཙོ་བོ་དེ་ཉི་མ་རེ་རེ་ཁོ་རང་ནང་ལོགས་ལ་ཞོགས་ཀས་ཡར་ལངས་ནས་དགོང་དག་མ་ཉལ་བར་དུ་ཉམས་ལེན་བྱེད་སྟངས་ཆ་ཚང་ཅིག་སྒོམ་རྒྱབ་སྟངས་དང་ཉམས་ལེན་བྱེད་སྟངས་ཆ་ཚང་ཅིག་ཤེས་པའི་ཐོག་ནས་འདུག་ཟེར་ནས་སྒོམ་ཉམས་ལེན་བྱས་ནས་འགྲོ་མཁན་གཅིག་ཡོད་རེད། ད་འདི་མིའི་སྤྱི་ཚོགས་ནང་ལ་ཉུང་ཤོས་རེད། དཀོན་པོ་རེད། དེ་འདྲའི་གི་ཉམས་ལེན་བྱས་ནས་འགྲོ་ཡ་ཞིག་འདུག་བ། ད་འདི་ག་འདྲ་ཡོད་རེད། ད་གིན་གོང་དུ་བཤད་པའི་ཚེས་བཟང་དུས་བཟང་ཙམ་ལ་ཉམས་ལེན་བྱེད་ཡ་འདི་ཡང་ཁོ་རང་གིས་བྱེད་ཀྱི་ཡོད་ཙང་ཁེ་བཟང་གཅིག་དུས་དུས་ལ་ཟླ་བ་གཉིས་གསུམ་མཚམས་བསྡད་ཡ་འདི་ཡང་ཁོ་རང་གིས་གནང་གི་ཡོད་པ་ཡིན་ཙང་ཁེ་བཟང་གཅིག་དེའི་སྒང་ལ་ཉི་མ་རེ་རེ་ནས་སྒོམ་ཉམས་ལེན་བྱས་ནས་འགྲོ་གི་ཡོད་པ་ཡིན་དུས་ཙམ་པ། ཁོ་བས་ཁེ་བཟང་ལ་མ་སོང་ན་ཁེ་བཟང་དེ་ཉི་མ་རེ་རེ་ནས་ཁོ་རང་གིས་ལེན་དགོས་པ་ད། རེད་བ། དུས་དུས་ཙམ་མ་ཡིན་པ་ལེན་དགོས་པ་རེད། བྱས་ཙང་འདི་འདྲའི་གསུམ་གྱི་ནང་ནས་ད་ག་རེ་གལ་ཆེ་བ་ཡིན་ས་རེད། ད་ང་ཚོ་བློ་གཟུ་བོར་གནས་ནས་ཆོས་ལ་ཡ་དད་པ་ཡོད་མཁན་ཅིག་ནང་སྟོན་པའི་རྗེས་འཇུག་གི་ནང་པ་ཡིན་ཟེར་མཁན་ཅིག་ངོས་ནས་བལྟས་ན་དེ་གསུམ་ག་རེ་གལ་ཆེ་བ་རེད། ད་ང་ཚོ་དགོངས་པ་བཞེས་དང་། ད་འདི་ལ་དཔེ་དེ་ག་རེ་སྦྱར་དགོས་ལབ་ན། ངས་ནམ་རྒྱུན་དཔེ་དེ་ག་རེ་སྦྱར་དགོས་ཟེར་ན། དཔེར་ན། མི་ནད་པ་ཅིག་ཡོད་པ་བྱས། ཁོ་རང་གི་ན་ཚ་དེ་ཡང་དཔེ་ན་ཚ་རྙིང་པ་བྱས། ན་ཚ་དྲག་ཁག་པོ་ཞེ་པོ་ཅིག་ཡོད་པ་བྱས། ད་ན་ཚ་རྙིང་པ་ན་ཚ་དྲག་ཁག་པོ་འདི་འདྲ་ཅིག་བྱས་ནས། དེ་ཡང་དཔེ་དེ་ཅིག་ཨེམ་ཆི་འདི་ཚོ་གིས་ཧ་གོ་གི་ཡོད་རེད། ད་ཁོའི་ན་ཚ་དེ་ལ་སྨན་དཔེ་རྟག་པར་ཟ་ན་མ་གཏོགས་ཁྱོན་ནས་དྲག་གི་མེད་པ་ཧ་གོ་གི་ཡོད་རེད་ད། ད་འདི་འདྲ་ཅིག་ཡིན་པའི་སྐབས་ལ། ཨེམ་ཆི་གི་ངོས་ནས་ཤེས་ཀྱི་ཡོད་རེད་དེ། ནད་པའི་ངོས་ནས་ནོར་བྱས། ཁོ་རང་གི་ན་ཚ་དེ་འདྲའི་སྡུག་ཅག་དེ་དྲག་ཡག་གི་ཆེད་དུ་སྨན་ལེན་པ་གང་ཞིག་ལ་སྨན་དེ་ཚེས་བཟང་དུས་བཟང་གཅིག་པོ་གཅིག་ལ་ཟ་བཞག་ན། ཨ་ནི་ཁོའི་ན་ཚ་དེ་ལ་ཕན་ཐོགས་ག་ཚོད་ཡོད་རེད། ག་ཚོད་ཅིག་དྲག་གི་རེད། རེད་བ། ཡང་དེ་འདྲའི་གི་ནད་པ་དེ་གིས་སྨན་དེ་ཟ་བ་གང་ཞིག་ལ། འོ་ད་སྨན་དེ་ཟླ་བ་གཅིག་གཉིས་ཅིག་ཨ་ནི་བས་སྐོར་ད་ངས་ཧུར་ཐག་བྱས་ནས་ཟ་གི་ཡིན་ད་ལབ། ཟླ་བ་གཅིག་གཉིས་གོང་ནས་སྨན་མ་ཟ། ཟླ་བ་གཅིག་གཉིས་དེ་ཞེ་པོ་ཟ། དེ་གཞུག་གུ་སྨན་དེ་ཚང་མ་གཡུག་བཞག་ན། ཨ་ནི་འདི་ན་ཚ་དེ་དྲག་ཡ་དེ་ག་འདྲ་ཅིག་ཡོད་རེད། ཕན་ཐོགས་ག་ཚོད་ཅིག་ཡོད་རེད། ད་དེ་འདྲའི་གི་ཁ་ཐུག་དེ་ལ་དངོས་གནས་ཨེམ་ཆི་དེ་གིས་ཡང་དཔེ་འགྲེལ་བཤད་ཡག་པོ་ཅིག་བརྒྱབ། ཁོ་ཨེམ་ཆི་ནད་པ་དེ་གིས་ཡིན་ན་ཡང་བློ་གཟུ་བོར་གནས་དྲང་པོ་དྲང་བཞག་བྱས། ཨ་ནི་ཨེམ་ཆི་གིས་ག་རེ་ལབ་ཀྱི་འདུག་ཨེམ་ཆི་གིས་ལབ་པ་དེ་དངོས་གནས་རེད་མ་རེད་བྱས་ནས། ཨ་ནི་ནད་པ་དེ་གི་ངོས་ནས་སོ་སོ་གི་ན་ཚ་དེ་གི་འགྲོ་སྟངས། ན་ཚ་སྡུག་ཅག་ཡིན་སྟངས། དྲག་ཁག་པོ་ཡིན་སྟངས། རྒྱུན་རིང་པོ་ཐོག་ནས་ན་བ་ཡིན་སྟངས། དེ་ལ་དཔག་པའི་ཡུན་རིང་པོ་བར་དུ་སྨན་ཟ་དགོས་སྟངས། དེ་ཡང་ཉི་མ་རེ་རེ་ནས་སྨན་མ་ཆད་པ་བྱས་ནས་ཟ་དགོས་སྟངས། དེ་གས་དེ་ཨེམ་ཆི་གིས་འགྲེལ་བཤད་བརྒྱབ། ནད་པ་དེ་གས་ཡག་པོ་ཅིག་ཤེས་པ་ཡིན་ན། དེ་འདྲ་ཅིག་གི་ཁ་ཐུག་དེ་ལ་ཨ་ནི་ནད་པ་དེ་གིས་ཨོ་ད་དངོས་གནས་དྲང་གནས་ང་ཨེམ་ཆི་ཁྱེད་རང་གིས་ལབ་པ་ནང་བཞིན་ངེད་ཀྱི་གནས་ཚུལ་ཤེས་སོང་། ད་ང་ཉི་མ་རྟག་པར་སྨན་མ་ཆད་པ་བྱས་ནས་ན་ཚ་མ་དྲག་བར་དུ་ཟ་གི་ཡིན་ཟེར་ནས། ཉི་མ་རྟག་པར་ཁོ་རང་གི་ཞོགས་ཀས་ཅིག་གི་སྨན་ཟ་བའི་དུས་ཚོད་ལ་ཞོགས་ཀས་ཟ་དགོས་ཡ་ཞོགས་ཀས་ཟས། ཉིན་གུང་ཟ་དགོས་ཡ་ཉིན་གུང་ཟས། དགོང་དག་ཟ་དགོས་ཡ་དགོང་དག་ཟ་ཡིན་ན། ད་ཁོ་གི་ན་ཚ་དེ་ག་ལེ་ག་ལེ་ག་ལེ་བྱས་ནས་དྲག་སྐྱེད་ཡར་འགྲོ་ནས། གང་འཚམ་གཞུག་གུ་དེ་ལ་ཨོ་ད་ན་ཚ་ཚང་མ་དྲག་ཤག་ཟེར་ཅིག་ཡོང་ཡ་ཡོད་རེད་བ། བྱས་ཙང་ད་འདི་དཔེ་ལ་ཡར་བཞག་ནས། དཔེར་ན་ངས་ག་རེ་དྲན་གྱི་ཡོད་ལབ་ན། བཅོམ་ལྡན་འདས་ཀྱིས་མདོ་ཁོ་རང་ནང་ལ་གསལ་པོ་གསུངས་འདུག་བ། ཆོས་སྨྲ་བ་པོ་ལ་སྨན་པ་ལྟ་བུའི་འདུ་ཤེས་བྱས་ནས། བདག་ཅག་གི་སྟོན་པ་དེ་ང་ཚོ་གི་སྨན་པ་ཡོད་ན་མེད་ན་དེ་རེད། ནང་པ་གཅིག་གི་ངོས་ནས་སྐད་ཆ་བཤད་ན། བདག་ཅག་གི་སྟོན་པ་དེ་ང་ཚོ་གི་བསྟན་པའི་བདག་པོ། འོ་དེ་སྒང་ལ་ཡ་ང་རང་ཚོ་གི་ད་པའི་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པའི་ཉོན་མོངས་པའི་ན་ཚ། ཉོན་སྒྲིབ་ཤེས་སྒྲིབ་ཀྱི་ན་ཚ་འདི་གས་དེ་ཚང་མ་ མེད་པ་བཟོ་ཡག་གི་སྨན་སངས་རྒྱས་ཀྱི་ཆོས་ཟབ་མོ་ཆོས་ཀྱི་སྨན་གནང་མཁན་སྟོན་མཁན་གྱི་སྟོན་པ་ཕྱིན་ཅི་མ་ལོག་པ་ཚད་མ་མི་བསླུ་བ་དེ་དངོས་གནས་དྲང་གནས་སྨན་པ་ཚད་དང་ལྡན་པ་དེ་བདག་ཅག་གི་སྟོན་པ་ཆགས་བསྡད་ཡོད་རེད། རེད་བ། ད་འདིའི་སྒང་ལ་བདག་ཅག་གི་སྟོན་པའི་གི་ནི་བའི་གསུངས་བཞག་པའི་སྨན་དེ་ང་ཚོ་ལ་ཡ་ངོ་སྤྲོད་བྱེད་ཡ་གི་ཆེད་དུ། དོན་ལ་སངས་རྒྱས་ཡིན་ན་ཡང་ཡང་ན་དོན་ལ་བྱང་ཆུབ་སེམས་དཔའ་དེ་འདྲ་ཡིན་ན་ཡང་ཐུན་མོང་གདུལ་བྱའི་སྣང་ངོ་ལ་སོ་སོའི་གི་ད་བསོད་ནམས་དང་མཐུན་པའི་ཐོག་ནས་མིའི་རྣམ་པ་ལ་ཕེབས་པའི་དགེ་བའི་བཤེས་གཉེན་བླ་མ་འདི་གས་དེ་ད་དེ་འདྲའི་གི་བའི་སྟོན་པས་གསུངས་པའི་ཆོས་ཟབ་མོ་ཟབ་ལ་རྒྱ་ཆེ་བའི་ཆོས་ཀྱི་སྨན་དེ་ཚོ་ད་ང་ཚོ་ལ་རྩིས་སྤྲོད་གནང་དགོས་རེད་བ། ད་སྤྲད་དགོས་རེད་བ། བྱས་ཙང་དེ་ཡིན་པ་ཡིན་དུས་ཙམ་པ་གང་ལྟར་སྟོན་པ་སངས་རྒྱས་དེ་དང་བླ་མ་མི་བསླུ་བ་དེ་བླ་མ་གཉིས་པོ་དེ་དངོས་གནས་དྲང་གནས་ཀྱི་སྨན་པ་ལྟ་བུ་དེ་ཆགས་བསྡད་འདུག་བ། བྱས་ཙང་ད་ང་ཚོ་སོ་སོ་ག་རེ་ཆགས་བསྡད་ཡོད་རེད་ལབ་ན་རང་ལ་ནད་པ་ལྟ་བུའི་འདུ་ཤེས་ཟེར་བཅོམ་ལྡན་འདས་ཀྱིས་གསུངས་རེད། ང་ཚོ་དངོས་གནས་དྲང་གནས་བསམ་བློ་བཏང་ན་རང་ཉིད་ནད་པ་ནད་རྐྱང་ཆགས་བསྡད་ཡོད་རེད། ལུས་ལ་རླུང་མཁྲིས་བད་ཀན་གསུམ་དང་དེ་འདྲའི་གི་ན་ཚ་དེ་འདྲའི་ཤུགས་ཆེན་པོ་མེད་པ་ཡིན་ན་ཡང་། ང་ཚོའི་གི་ནང་ལ་ཡ་དཔེ་དངོས་གནས་དྲང་གནས་དཔེ་ལུས་དང་སེམས་གཉིས་ཀྱི་ནང་ནས་སྤྱིར་བཏང་ལུས་ཁོ་རང་ཡིན་ན་ཡང་སྐྱེ་རྒ་ན་འཆི་ཡི་སྡུག་བསྔལ་གྱི་གཞན་དབང་ཅན་སྡུག་བསྔལ་བདེན་པ་ཟེར་ཆགས་བསྡད་ཡོད་རེད། ལུས་དེའི་ནང་ལ་ཡོད་པའི་སེམས་དེ་ཡིན་པ་ཡིན་ན་ཡང་སོ་སོ་སོ་མར་ཅིག་ལྟོས་དང་། ཞོགས་ཀས་ཡར་ལངས་ནས་མར་སོ་སོའི་སེམས་ལ་སོ་སོ་ཅིག་བལྟས་དང་། སེམས་ཀྱི་ངོ་བོ་ག་འདྲ་ཞིག་འདུག་གནས་སྟངས་ག་འདྲ་ཞིག་འདུག་སེམས་ཀྱི་བསམ་བློ་གཏོང་སྟངས་ག་འདྲ་ཞིག་འདུག་ཆགས་སྡང་ཉོན་མོངས་སྐྱེ་སྟངས་ག་འདྲ་ཞིག་འདུག་སེམས་པའི་རྣམ་རྟོག་འདྲ་མི་འདྲ་ཟ་སྟངས་ག་འདྲ་ཞིག་འདུག་སེམས་འཁྲུག་སྟངས་ག་འདྲ་ཞིག་འདུག་རྐྱེན་འཕྲད་ཡོང་དུས་ག་འདྲ་བྱེད་འདུག་མར་བལྟས་ཡོང་དུས། སེམས་ཁོ་རང་གི་སྒང་ནས་ཨ་ནི་མ་སྐྱིད་པ། སེམས་ཁོ་རང་སྒང་ནས་སྡུག་བསྔལ། སེམས་ཁོ་རང་གི་ནང་ནས་བཀྲ་མ་ཤིས་པ། ཆགས་སྡང་རྨོངས་གསུམ་ཞེ་པོ་ཅིག་ཡོད། འདི་ཚོ་འཕྲད་དེ་ཡང་ཉི་མ་གཅིག་གཉིས་རེད་མི་འདུག་བ། སྐྱེ་བ་འབུམ་ཕྲག་མང་པོ་ནས་དེ་འདྲས་ཀྱི་པའི་ཆགས་སྡང་ཉོན་མོངས་ལ་སོགས་པ་དེ་འདྲས་ལ་ཡང་གོམས་ནས། སྐྱེ་བ་ནས་སྐྱེ་བ་ནས་གོམས་བྱས་ཧ་ཅང་གི་སེམས་ཀྱི་ན་ཚ་སྡུག་ཅག་ཡུན་རིང་པོ་ཞེ་པོ་ཅིག་ནས་མནར་བསྡད་མཁན་ཅིག་ཆགས་བསྡད་ཡོད་རེད། དེ་མ་ཟད་པའི་ན་ཚ་འདི་གས་དེ་དྲག་ཁག་པོ་རེད་བ། ཅིག་ཕྱི་ལོགས་ཀྱི་ན་ཚ་འདྲ་པོ་ཅིག་ཡིན་པ་ཡིན་ན་ཕྱི་ལོགས་ཀྱི་སྨན་འདྲ་པོ་ཅིག་བསྟེན་ནས་དྲག་ཡག་གི་རེ་བ་ཞེ་དྲག་འདུག་བ། སེམས་ཀྱི་ནང་གི་འདོད་ཆགས་ཀྱི་ན་ཚ། ཞེ་སྡང་གི་ན་ཚ། གཏི་མུག་གི་ན་ཚ། ཕྲག་དོག་གི་ན་ཚ་ཟེར་ཡག་གི་དེ་ཚོ་སྤྲད་དེ་དཔེ་དྲག་ལས་སླ་པོ་ཅིག་མི་འདུག་བ། རེད་བ། སོ་སོའི་ངོས་ནས་དཔེ་བླ་མ་མང་པོ་བསྟེན། གཅིག་གིས་སངས་རྒྱས་མང་པོ་ཅིག་དང་འབྲེལ་བ་བྱས། ཡི་དམ་མང་པོ་དང་འབྲེལ་བ་བྱས། ཆོས་དེ་ཡང་ཆོས་དཔེ་ཟབ་ལ་རྒྱ་ཆེ་བའི་སྨན་མང་ཐག་ཆོད་ཅིག་ལེན་པ་ཡིན་ན་ཡང་། རང་གི་ངོས་ནས་ཆོས་ཀྱི་སྨན་དེ་ལ་ཐོས་པ་དང་བསམ་པ་གཅིག་པོ་གཅིག་གིས་ན་ཚ་འདི་ལ་འགྱུར་བ་རྒྱུན་བཏང་ཐུབ་ཀྱི་མི་འདུག་བ། ད་དུང་ཆོས་ལ་ཐོས་བསམ་མང་པོ་ཞེ་པོ་ཅིག་བྱས། དེ་ཚུར་ཉམས་ལེན་ལ་འཁྱེར་དགོས་ཡ་དེ་ཧ་མ་གོ། དེ་བེད་སྤྱོད་ལོག་པ་བཏང་ཡ་སྒང་ལ་ཕྱིན་པ་ཡིན་ན། འོ་ད་ད་དུང་སྨན་དེ་དུག་ལ་ཡ་གྱུར་ནས་ཨ་ནི་སྐྱོན་ཆ་ཆེན་པོ་ཞེ་པོ་ཅིག་གིས་ལྷག་དགོས་པ་རེད། རེད་བ། རྟོག་གེ་མགོ་མཁྲེགས་སུ་སྐྱེས་ན་སངས་རྒྱས་དངོས་ཀྱིས་ཀྱང་འདུལ་དཀའ་ཟེར་ཡ་དེ་འདྲའི་གི་གནས་སྟངས་ཆགས་བསྡད་ཡ་གི་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ། ད་དངོས་གནས་དྲང་གནས་སོ་སོའི་གི་རང་ཉིད་ལུས་བདེ་བ་བྱས་ནས་དགོས་ཀྱི་འདུག་སེམས་བདེ་བ་བྱས་ནས་དགོས་ཀྱི་འདུག་ལུས་དང་སེམས་གཉིས་ལ་ཡ་ཞི་བདེ་བག་ཕེབས་པ་ཅིག་དགོས་ཀྱི་འདུག་དེ་འདྲ་ཡིན་པ་ཡིན་ཙང་ད་སེམས་ཀྱི་ན་ཚ་མེད་པ་བཟོ་ཡ་གི་དོན་དག་ལ་ད་ག་རེ་བྱེད་དགོས་རེད་ལབ་ན། ཐབས་ཤེས་གཅིག་ཡོད་པ་དེ་སངས་རྒྱས་ཀྱི་ཆོས་ལ་ཐོས་བསམ་བྱས་པ་ཙམ་མ་ཡིན་པའི་སྒོམ་ཉམས་ལེན་བྱེད་དགོས་ཡ་དེ་ཆགས་བསྡད་ཡོད་ད། ད་ཡང་སྒོམ་ཉམས་ལེན་ཟེར་དེ་ཡང་དེ་ཡང་ད་གིན་ཞུས་པ་ནང་བཞིན་དཔེར་ན། ད་རིང་སྒོམ་བརྒྱབ། སེམས་འདི་བྱམས་པ་དང་སྙིང་རྗེ་འདྲ་བོ་ཅིག་ཨོ་ཆགས། ད་རིང་གི་ཉིན་མོ་འདི་ལ་ཡ་ལྷོད་ལྷོད་ར་ཆགས། སོ་སོའི་གི་ཁྱིམ་མཚེས་དང་ཅིག་ཕ་མ་བུ་ཕྲུག་དང་ཨ་ནི་ཅིག་གཡས་གཡོན་གྱི་མི་འདི་ཚོ་ལ་བདེ་སྐྱིད་ར་ཅིག་སྤྲད་ཐུབ་པ་ཅིག་ཡག་པོ་རེ་བྱུང་ན་ཡང་། སང་ཉིན་དེ་ལ་དྲན་ཤེས་མ་བསྟེན་པ་བྱས། ཉམས་ལེན་རྒྱུན་མ་སྐྱོང་བ་བྱས་ནས་ཡང་བས་ཁོ་རང་འཁྲུག་པ་བརྒྱབ། ཨ་ནི་ཅིག་གི་ཁོང་ཁྲོ་སྐྱེས། དེ་འདྲ་བྱས་ནས་འདྲ་མི་འདྲ་བྱས་པ་ཡིན་ན། ཨོ་ཁ་སང་ད་ཁོ་ཡག་པོ་འདུག་ད་རིང་ག་རེ་བྱས་ན་ཟེར་གི་རེད་བ། ཡ་རེད་བ། འོ་ད་དེ་ནང་བཞིན་བྱས་ནས་བདུན་ཕྲག་གཅིག་ལ་ཡག་པོ་བྱས་ནས་བདུན་ཕྲག་གཉིས་ལ་ཉམས་ལེན་མ་བྱས་ན་སྐྱོན་རེད་བ། ཟླ་བ་གཅིག་ལ་ཡག་པོ་བྱས་ནས་ཟླ་བ་གཉིས་པ་དེ་ལ་ཡག་པོ་མ་བྱས་ན་སྐྱོན་རེད་བ། ལོ་གཅིག་ལ་ཡག་པོ་བྱས་ནས་ལོ་གཉིས་པ་དེ་ཡག་པོ་མ་བྱས་ན་སྐྱོན་རེད་བ། དེ་འདྲ་ཡིན་པ་ཡིན་དུས་ཙམ་པ། སྤྱིར་བཏང་སངས་རྒྱས་ཀྱི་ཆོས་སྒོམ་ཉམས་ལེན་ཟེར་ཡ་དེ་ད་གིན་ཞུས་པ་ནང་བཞིན་ཚེས་བཟང་དུས་བཟང་ལ་སོགས་པ་ལ་ངེས་པར་དུ་གནང་དགོས་རྒྱུ། དེའི་སྒང་ལ་ཡ་ལོ་གཅིག་དང་ལོ་གཉིས་དེ་ཚོའི་ནང་ལ་བར་དུ་བར་དུ་ལ་ཟླ་བ་གཅིག་གཉིས་དེ་འདྲའི་མཚམས་བསྡད་པ་ཡིན་ན་ཞེ་དྲག་གི་ཕན་ཐོགས་ཡོད། དེ་ཡང་གནང་རྒྱུ། ད་གཙོ་བོ་གཙོ་བོ་གཅིག་དེ་ག་རེ་རེད་ལབ་པ་ཡིན་ན། ཨོ། གཅིག་གིས། ང་རང་ཚོ་གི་འདི་ལམ་རིམ་ཆེན་མོ་ནང་ལ་ བསྟན་འགྱུར་གྱི་ལུང་དྲངས་ནས་ག་རེ་གསུངས་ཡོད་ལབ་ན། དཔེར་ན་དུག་གི་སྡོང་པོ་དཔེ་གཅིག་གི་དེ་འདྲས་གཅིག་ལ་ཨ་ནི་བས་མངར་མོ་ཡོད་པའི་དེ་འདྲས་གཅིག་གི་ཨ་ནི་བཟོ་ཉན་འདོད་ན། དེ་ལ་ཡང་འོ་མ་དེ་ཐེངས་མ་གཅིག་བླུགས་ནས་ཕན་གྱི་མ་རེད། གཉིས་བླུགས་ནས་ཕན་གྱི་མ་རེད། དུས་རྟག་ཏུ་འོ་མ་དེ་བླུག་དགོས་རེད། དེ་བྱུང་ན་ནི་ག་ལེ་ག་ལེ་སེམས་དེ་ནི་དངོས་གནས་ཡག་པོ་ཆགས་ཀྱི་རེད་ལབ་པ་ནང་བཞིན། ང་རང་ཚོ་ཡིན་ན་ཡང་སེམས་ཀྱི་ནང་ནས་སྡུག་བསྔལ་དང་དཀའ་ངལ་དང་སེམས་ཀྱི་རྣམ་རྟོག་ངན་པ། བསམ་པ་ངན་པ། སེམས་ཀྱི་སྟེང་གི་ཆགས་སྡང་རྨོངས་གསུམ་གྱི་དེ་ཚོ་བྲལ་ཏེ་མེད་པ་བཟོས་ཟེར་ཡ་དེ་ལ། འོ་དུས་དུས་ལ་ཡང་ཉམས་ལེན་བྱེད་པ་གཅིག་པོ་མ་ཡིན་པ། ཉི་མ་རྟག་པར་ཁོ་རང་ཉམས་ལེན་བྱས་ནས་འགྲོ་དགོས་ཡ་དེ་གལ་ཆེན་པོ་རེད། གཞུག་མ། དངོས་གནས་དྲང་གནས་མངོན་པར་རྫོགས་པར་སངས་རྒྱས་ཞེས་པའི་དུས་ཚོད་འདི་འདྲ་ཅིག་ལ་སླེབས་པའི་སྐབས་ལ་ཨ་ནི་སྒོམ་ཉམས་ལེན་གནང་དགོས་ཡ་ཡོད་མ་རེད། སྒོམ་པ་མཐར་ཕྱིན་ཚར་བ། དེ་ནས་མཐའ་ཡས་པའི་སེམས་ཅན་ལ་ཕན་པ་སྒྲུབ་ཡ་མ་གཏོགས་རང་ཉིད་ངོས་ནས་ནད་ན་ཚ་ཚང་མ་མེད་པ་བཟོས་ཚར་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ། ང་རང་གི་བསམ་ཚུལ་ག་རེ་དྲན་གྱི་འདུག་ལབ་པ་ཡིན་ན། འོ་ཚེས་བཟང་དུས་བཟང་ལ་སྒོམ་ཉམས་ལེན་བྱས་པ་དང་ཨ་ནི་ཅིག་གི་དུས་དུས་ལ་ཟླ་བ་གཅིག་གཉིས་མཚམས་བསྙེན་སྒྲུབ་བྱས་པ་འདི་ཡག་པོ་རེད་དེ། འདི་ལས་ཀྱང་གལ་ཆེ་བ་དེ་ཉིན་ལྟར་དུ་བྱས་ནས་དྲན་ཤེས་བསྟེན་པའི་ཐོག་ནས་སྒོམ་ཉམས་ལེན་བྱེད་ཀྱིན་བྱེད་ཀྱིན་ཉི་མ་རྟག་པར་བྱས་པ་ཡིན་ན། འོ་ད་འདི་གིས་ལུས་ངག་ཡིད་གསུམ་བསྒྱུར་བཅོས་ཐེབས། ལྷག་པར་སེམས་འགྱུར་བ་སྐྱེས་བྱས་བཟང་པོའི་ཕྱོགས་ལ་འགྲོ་ཡ་ལ་ནུས་པ་ཆེ་བ་ཡོད་རེད། རེད་སོང་ཨ། འདི་ཡིན་པ་ཡིན་ཙང་མི་མང་གི་ངོས་ནས་དང་པོ་གང་ལྟར་སྟོན་པའི་རྗེས་འཇུག་གི་ནང་པ་ཅིག་གི་ངོས་ནས་དང་པོ་དེ་ཉི་མ་རེ་རེ་གི་ནང་ནས་སྒོམ་ཉམས་ལེན་བྱེད་སྟངས་ཅིག་ཤེས་ཐུབ་པ་བྱུང་ན་ཞེ་དྲག་གི་ཕན་ཐོགས་ཡོང་གི་རེད་ཟེར་ནས། འོ་ད་འདི་ཅིག་ངས་སྔོན་ལ་ཞུ། བྱས་ཙང་ང་ཉིན་རེ་སྒོམ་ཉམས་ལེན་བྱས་པ་ལ་ཕན་ཡོན་ག་རེ་ཡོད་རེད་ཟེར་ན། འོ་འདི་དགོངས་པ་བཞེས་རྒྱུ་ཡིན་པ་རེད། འགྲིག་སོང་ཨ། ད་འདི་འདྲས་ཅིག་མ་བྱེད་པ་བྱས། ད་ཉིན་རེ་ཉིན་རེ་འདི་འདི་འདྲས་མ་བྱེད་པ་བྱས། ཉི་མ་རེ་རེ་གི་དུས་དུས་ལ་ཆོས་བྱེད་ཀྱི་ཡོད་ན་ཡང་ཉི་མ་ཉི་མ་ལ་ཡ་སོ་སོའི་མི་ཚེ་ཉིན་རེ་ཉིན་རེ་གི་མི་ཚེ་འདི་བས་ཆགས་སྡང་རྨོངས་གསུམ་དང་ཁོང་ཁྲོ་དང་བས་དེ་འདྲས་ཀྱི་བས་བསམ་པ་ངན་པ་རྐྱང་རྐྱང་སྒང་ལ་ཕྱིན་པ་ཡིན་ན་ད་ག་རེ་འདུག་བ། བསྡད་འདུག་བ་དེ། ཨོ། ཉི་མ་རེ་རེ་ནས་ཉམས་ལེན་མེད་པར་ད་ལྟ་དེ་སླེབས་སོང་བ། ཉིན་རེ་སྒོམ་ཉམས་ལེན་བྱེད་ཚུལ་ཟེར་འདི་གི་དེ་ནི་མ། གསུམ་པ་བྱེ་བྲག་ཏུ་ཉིན་རེ་སྒོམ་ཉམས་ལེན་བྱེད་ཚུལ་མདོ་ཙམ་བཤད་པ་ལ། ཐོག་མར་ཉིན་རེ་སྒོམ་ཉམས་ལེན་བྱེད་པ་ལ་སྤྲོ་བ་བསྐྱེད་པའི་ཕྱིར། འདི་ཉིད་གལ་ཆེན་ཡིན་པའི་སྐོར་ཅུང་ཟད་བཤད་ན་ཟེར་དེ་ནི་མ། ཉི་མ་རེ་རེ་ནས་ཉམས་ལེན་མེད་པར། རང་སེམས་ཆགས་སྡང་ཉོན་མོངས་ཁོ་ནའི་དབང་དུ་བཏང་ནས་སྡིག་པ་གསོག་མཁན་ནི། ད་འདི་ངས་ཁྱེད་རང་ཚོ་རྗེན་པ་ཞུ་གི་ཡིན་ད། རེད་བ། ངས་མིག་གིས་མཐོང་བའི་གནས་ཚུལ་ཡོད་རེད། ཨམ་ཅོག་གིས་གོ་བའི་གནས་ཚུལ་ཡོད་རེད། རེད་བ། བྱས་ཙང་ད་ང་ཚོ་ག་རེ་འདུག་ལབ་ན། ཉམས་ལེན་ཟེར་མཁན་དེ་མ་བྱས་པ་ཡིན་ན་སྐྱོན་ཆ་ཆེན་པོ་ཅིག་ག་རེ་འདུག་ལབ་པ་ཡིན་ན། ཉི་མ་གཅིག་གི་ནང་ལ་ཤེས་དགོས་ད། ཞོགས་ཀས་ཡར་ལངས་དུས་ཁོ་རང་ནས་ཉམས་ལེན་འདྲ་པོ་ཅིག་དང་དྲན་ཤེས་བསྟེན་ནས་ཏོག་ཙམ་ཅིག་བཟང་པོ་བྱེད་ཀྱི་ཡིན་ཟེར་རོ། དེ་འདྲས་ཀྱི་བསམ་བློ་མེད་ན། ཞོགས་ཀས་ཡར་ལངས་དུས་ནས་རྐྱེན་ཆུང་ཆུང་ཅིག་འཕྲད་ཡོང་དུས་ནས་རེད་བ། དཔེར་ན་ཞོགས་ཀས་ཡར་སོ་སོ་མར་ཉལ་བསྡད་ཡོད་པ་བྱས། ཉལ་བསྡད་ཡོད་པ་ཅིག་གི་སྒང་ལ་ཡ། དེ་འདྲས་ཅིག་གི་ཐོག་ནས་ཕར་ཕྱོགས་ངོས་སྡེ་བ་ཅིག་ནས་སྐད་ཅོར་འདྲ་པོ་ཅིག་བརྒྱབ། ཁྱི་འདྲ་པོ་ཅིག་གིས་ཁྱི་ཟུག་འདྲ་པོ་ཅིག་སྐད་ཅིག་བརྒྱབ། ཡང་ན་སྡེ་བ་ཅིག་འཁར་རྔ་འདྲ་ཅིག་བརྡུང་བ་ཡིན་ན། ཡར་གཉིད་སད་པ་དང་རླུང་ལངས་ཀྱི་རེད་ད། གཉིད་དེ་ཁོས་སྐྱིད་པོ་ཅིག་ཁུག་མ་བཅུག་དེ་སྐད་ཅོར་ལུང་པ་གང་བརྒྱབ་ནས་ཟེར། ཞོགས་ཀས་ཡར་ལངས་དུས་ནས་ཁོང་ཁྲོ་ཟ་ཚར་རེད་མི། ལ། ད་ཁོང་ཁྲོ་དེ་ཟ་ཚར་དུས་ག་རེ། རྣམ་འགྱུར་དེ་ཡག་ག་ཅིག་བྱས་ཡོད་མ་རེད། རེད་བ། མི་བཟོད་ལས་གཞན་སྡིག་པ་ཡོད་མ་ཡིན། མི་སྡུག་གཟུགས་སུ་བྱེད་ཅིང་དམ་པ་མིན་པར་བཀྲི་ཟེར་བ་ད་དེ་རེད་ད། ཁོང་ཁྲོ་དེ་ཟ་ཚར་དུས་ད་མིག་ཁོ་རང་འདི་འདྲའི་འདྲ་ཞིག་ལྟ་ཡག་ཅིག་རེད་བ་ད། དེ་ནས་གདོང་དེ་ཚོ་དཔེ་འཛུམ་ཤིག་ཤིག་སྙིང་རྗེ་བོ་དེ་ཚང་མ་བརླག་ཚར་རེད་ད། དེ་ནས་རྦད་ཁོ་རང་དྲག་ཏུ་ཁྲོས་ཚར་རེད་བ། འོ་དེ་རེད། དེ་ནས་ཡིན་ན། མི་ཟེར་མཁན་དེ་ཁོང་ཁྲོ་ཅིག་ཡར་ལངས་ཚར་དུས་ཁ་ནས་ད་འདི་ག་རེ་མ་ཤེས། ག་རེ་ཤེས་ཀྱི་རེད། ག་རེ་ཤེས་མ་ཧ་གོ་ད་འདྲ་མི་འདྲ་བཤད་ཡོང་། ད་དུང་སྡུག་ས་ནས་ཁོང་ཁྲོ་སྡུག་ཏུ་སྡུག་ཏུ་ཕྱིན་ཡོང་དུས་དེ་ནས་ལག་པ་ཡར་བཀྱག་ཡོང་ཡ། དེ་ནས་གང་འཚམ་ཞུ་རེ་བདེ་བ་ག་རེ་འདུག་ནས་ཞུས་བསྡད་ཡ། ད་དུང་སྡུག་ས་ནས་གྲི་དང་དེ་འདྲས་བཀྱག་ཅིག་ཞུས་བསྡད་དེ་འདྲས་ཆ་ཚང་དེ་ནས་ཡོང་གི་འདུག་བ། བྱས་ཙང་ང་ཚོ་ག་རེ་ཆོ་ག་རེ་རོ། ཞོགས་ཀས་ཡར་ལངས་པ་དང་ཁོང་ཁྲོ་ཟ་ནས་མ་སྐྱིད་པ་བྱས། རང་མ་སྐྱིད་པ། གཡས་གཡོན་མ་སྐྱིད་པ། སོ་སོ་གི་གྲོགས་གྲོགས་ཀྱི་སྤུན་མཆེད་མ་སྐྱིད་པ་སོགས་ཆོ་མི་འདུག་བ། བྱས་ཙང་འདི་འདྲ་ཡིན་ཙང་། དཔེར་ན། ཞོགས་ཀས་ཡར་ལངས་ནས་ཉམས་ལེན་བྱེད་མཁན་ཅིག་ཡིན་པ་ཡིན་ན་དེ་ཚོ་ཚང་མ་བཀག་ཐུབ་ཀྱི་རེད་བ། རེད་བ། བློ་ལྷོད་པོ་ཅིག་གི་ངང་ནས་ཡོང་གི་རེད་བ། དེ་རེད། ད་དེ་ནང་བཞིན་དེ་ཞོགས་ཇ་བཏུང་བའི་ཁ་ཐུག་དེ་ལ། འོ་དེ་རེད། འོ་ད་དྲན་ཤེས་ཉམས་ལེན་ཉིན་རེའི་ཉམས་ལེན་དེ་འབད་ན་ཞོགས་ཇ་བཏུང་དུས་ཙམ་པ་ཞིམ་པོ་རེ་ཟིག་སྤྲད་སོང་ན་ཨ་ནི་ཡ། ཡག་པོ་ཟས་ཤག་ཟ་ཅིག་དེ་རེད། ད་ང་ཅིག་རེད་བ། ཨ་མའི་ཁ་ལག་ཡག་པོ་ཟས་ཤག་ཟ་ཅིག་རེད་བ། ནང་གི་ཨ་མ་རང་རེད་ཤག་ཟ་ཅིག་དེ་རེད་ད། ད་དེ་ནས་ཚྭ་མང་དྲགས་པའི་བཟོ་འདྲ་བོ་དང་ཞག་ཚི་མང་དྲགས་པའི་བཟོ་འདྲ་ཅིག་སོ་སོ་མ་དགའ་འགྲོ་ཅིག་དེ་ག་རེ་བྱེད་དགོས་ད། ཟེར་ཡང་རླུང་ལངས་ཚར་བ། རེད་བ། ཡང་རྙོག་དྲ་ལུང་པ་གང་བཤད་ཀྱི་རེད་བ། འོ་ད་དེ་འདྲས་དེ་འདྲས་བྱས་བྱས་གང་ལྟར་ངས་འདུག་སེ་བལྟས་དུས་ང་ཚོ་མི་ཚང་གཅིག་གི་ནང་ལ། དངོས་གནས་བྱས་ན་མི་ཚང་དེ་རུག་རུག་བྱས་དེ་སྐྱིད་པོའི་ཆེད་དུ་རུག་རུག་བྱས། ཁྱོ་ག་གིས་སྐྱེ་དམན་ལེན་ཡ་དེ་སྐྱིད་པོ་ཡོང་ཡ་ཆེད་དུ། སྐྱེ་དམན་གྱིས་ཁྱོ་ག་ལེན་ཡ་དེ་སྐྱིད་པོ་ཡོང་ཡ་ཆེད་དུ། ཕ་མ་གིས་སྤུ་གུ་བཟོ་ཡ་དེ་སྐྱིད་པོ་ཡོང་ཡ་ཆེད་དུ། སྤུ་གུ་ལ་ཕ་མ་དགོས་ཡ་དེ་སྐྱིད་པོ་ཡོང་ཡ་ཆེད་དུ། སྤུན་མཆེད་ཚོ་སྐྱིད་པོ་ཡོང་ཡ་ཆེད་དུ་རེད་དེ། མ་གི་ཚོ་རུག་རུག་བྱས་ཡོང་དུས་སྐྱིད་པོ་ཡོང་ཡ་གི་ཚབ་ལ། འོ་ད་རྣམ་འགྱུར་འདྲ་མི་འདྲ་སྟོན། སྐད་ཆ་འདྲ་མི་འདྲ་བཤད། གཅིག་གིས་གཅིག་ལ་ཡ་དེ་གནོད་སྐྱེལ་འདུག་སེ་བསྡད་ཡོང་དུས། དེ་ནི་ཁྱོན་ནས་ད་ཕ་གཅིག་གིས་དངོས་གནས་བྱས་ན་ནང་མི་ཟེར་དུས་ནང་དེ་ལ་བདེ་སྐྱིད་ཀྱི་ཉི་མ་ཤར་ཐུབ་པ་ཅིག་དགོས་རེད་བ། བདེ་སྐྱིད་ཀྱི་ཉི་མ་དེ་མ་ཤར་ར་བྱས། འོ་སྡུག་བསྔལ་གྱི་དཔེ་སྨག་རུམ་འཐིབས་བྱས་དཀའ་ངལ་གང་འཕྲད། ད་དུང་སེམས་ཀྱི་ཟུར་ཅིག་ད་མ་བསྡད་རང་བསྡད་རེད་བ། ད་དངོས་གནས་བྱས་ན་ད་ཐོན་དགོས་ཡ་ཅིག་འདུག་བསམ་པ་འདྲ། ཁྱོ་ག་ཅིག་ཡིན་ན་ད་སྐྱེ་དམན་དེ་ད་ཁ་བྲལ་ན་ཏག་ཏག་ཡིན་ཏེ། ད་དེ་ད་བྲལ་ན་ནི་ཡག་པོ་ཡོད་མ་རེད། ཡ་མི་ཚོ་ཧ་གོ་ས་ཡང་ཆང་ས་རྒྱག་དུས་ཙམ་པ་དཔེ་ཞིབ་བྱས་ཚར་བ། སྐུ་མགྲོན་གདན་འདྲེན་མང་དག་ཅིག་ཞུས་ཚར་བ། ད་འདི་ཡིན་དུས་ལམ་སང་བཅད་ནས་འགྲིག་མ་རེད་བ། ད་འདི་ནང་བཞིན་སྐྱེ་དམན་ངོས་ནས་ཁྱོ་ག་ད་ག་རང་རེད་བ། ད་ཕ་མས་སྤུ་གུ་བཟོས་ཏེ་སྤུ་གུ་རྙོག་དྲ་རེ་རེ་བཟོས་ཏེ་སུས་མ་ལ་ད་དེ་སྤུ་གུ་མ་བཟོས་ན་ཏག་ཏག་ཡིན་བསམ་པ་ཡར་ཡར་བཟོས་ཚར། བྱས་ཙང་ཀ་དངོས་གནས་འདི་འདྲའི་ཅིག་ང་དྲན་གྱི་འདུག་ཨ་ཙི་མི་ཚེ་ཅིག་སྤེལ་དགོས་པ་གང་ཞིག་ལ་སྐྱིད་པོ་བྱས་ནས་མི་ཚེ་མ་སྤེལ་ཡ་ཅིག་སྡུག་པོ་མྱོང་དགོས་དེ་གང་ཡིན་ན་བསམ་པ་འདྲ་ཞིག་ད་ཐུག་ས་གཞན་དག་ག་ཡོད་མ་རེད། གཟུགས་པོ་ལ་བཅད་ཐུབ་ཀྱི་ཡོད་མ་རེད་ད། གཅིག་གིས་གཅིག་ལ་གཟུགས་པོ་ལ་ཁོང་ཁྲོ་ཟ་གི་ཡོད་མ་རེད་ད། གཅིག་གིས་གཅིག་ལ་རྣམ་འགྱུར་དང་བྱེད་སྟངས་དང་དེ་ལ་ཁོང་ཁྲོ་ཟ་གི་ཡོད་རེད། རྣམ་འགྱུར་དང་བྱེད་སྟངས་དེ་བསམ་བློ་གཏོང་སྟངས་ཐོག་ནས་ཡོང་གི་ཡོད་རེད་ད། བསམ་བློ་གཏོང་སྟངས་སྡུག་དྲགས་ན་རྣམ་འགྱུར་སྡུག་ཅག་བྱེད་སྟངས་སྡུག་ཅག་དེ་ཐོན་གྱི་འདུག་བ། བསམ་བློ་གཏོང་སྟངས་ཡག་པོ་ཡོད་པ་ཡིན་ན་རྣམ་འགྱུར་ཡག་པོ་བྱེད་སྟངས་ཡག་པོ་ཡོང་གི་འདུག་བ། དེ་ནི་དགའ་གི་འདུག་བ། ཨོ་དེ་རེད། གཟུགས་པོ་རང་གི་ཐོག་ནས་ཁོང་ཁྲོ་ཟ་ཡ་དེ་ཞེ་དྲག་ཡོད་མ་རེད། ད་དུང་དངོས་གནས་དྲང་གནས་སྙིང་རྗེ་སྐྱེ་ཏོག་ཙམ་མང་ཡོད་རེད། ཕ་གི་ཏོག་ཙམ་ན་སྡོད་ན་ཚེ་སྙིང་རྗེ་བསམ་པ་ཡོད་འགྲོ་རེད་བ། ད་ཁོང་ཁྲོ་ཟ་ཡ་དེ་འདི་གས་དེ་ཚང་མ་སེམས་འཁྲུག་པའི་རྐྱེན་གྱིས་རྣམ་འགྱུར་འདྲ་མི་འདྲ་དང་སྐད་ཆ་འདྲ་མི་འདྲ་བཤད་ནས་དེ་འདྲ་ཡི་རྐྱེན་པས་ཨ་ནི་འཁྲུག་འགྲོ་གི་ཡོད་རེད་བ། འོ་ད་དེ་རེད། བྱས་ཙང་འདི་ཡིན་དུས་འོ་ད་ད་ལྟ་ཞུ་ཡས་དེ་ཉི་མ་རེ་རེ་ནས་ཉམས་ལེན་མེད་པར་རང་སེམས་ཆགས་སྡང་ཉོན་མོངས་ཁོ་ནའི་དབང་དུ་བཏང་ནས་སྡིག་པ་གསོག་གིན་བྱས་ཏེ། ཉི་མ་གཅིག་ཕྱིན། མ་སྐྱིད་པ་རྐྱང་རྐྱང་། སྡིག་པ་ཡང་བསགས་ཀྱི་བསགས་ཀྱི་བྱས་ནས་ཉི་མ་གཅིག་ཕྱིན། འདིའི་སྒང་ལ་སེམས་མ་སྐྱིད་པ་ཡོད་གི་ཡོད་གི་ཉི་མ་གཅིག་ཕྱིན། དེའི་སྒང་ལ་ཡ་ཨ་ནི་སྡུག་བསྔལ་ཡོད་གི་ཡོད་གི་ཉི་མ་གཅིག་ཕྱིན། སེམས་བུ་སུ་ཏོག་གི་ཏོག་གི་ཕྱིན་ད་ག་རེ་བྱེད་དགོས་རེད། དཔེ་ཕངས་པོ་རེད་བ། ས་དེ་ཡིན་དུས་ཉི་མ་གཅིག་འདུག་སེ་བདུན་ཕྲག་གཅིག་ཕྱིན། ཟླ་བ་ཕྱིན། ལོ་གཅིག་འདུག་སེ་ཕྱིན་ན་ད་དེ་འདྲ་གང་འཚམ་ཞུ་གི་དེ་ལ་ཡ་ཡ་རྒྱས་འགྲོ་གི་རེད་བ། ཨ་ནི་ཡ་ཡ་རྒྱས་ཡོང་དུས་ཙམ་པ་ཨ་ནི་མི་ཚེ་ཁོ་རང་སྡུག་བསྔལ་དང་ཆགས་སྡང་དང་མ་སྐྱིད་པའི་སྒང་ནས་སྐྱེས་པ་སོགས་རེ་ཆགས་ཡོང་དུས་ད་ངའི་མི་ཚེ་འདི་ག་ཡེ་བྱུང་མ་སོང་། ད་ལྟ་གུང་འདི་གུང་ག་ཡེ་བྱུང་མ་སོང་། ད་ཚར་སོང་ས་དེ་ནི་ད་ཤི་གུ་ར་བྱེད་བསྡད་མ་གཏོགས་མེད་བསྡད་ངེས། འོ་དེ་འདྲ་ཅིག་སྒང་ལ་ལྷག་ན་དཔེ་བསགས་ཀྱི་རེད་བ། རེད་བ། བྱས་ཙང་དེ་འདྲས་མ་ཡིན་པར། ཉི་མ་དང་བདུན་ཕྲག་ཟླ་བ་ལོ་བཅས་མི་ཚེ་བསྐྱལ་བ་ཡིན་ན། རང་ཉིད་ལ་ད་འདི་རེད་ད། དུད་འགྲོ་སོགས་ལས་ཁྱད་པར་དུ་འཕགས་པའི་མི་ལུས་ཤིག་ཐོབ་ཡོད་ཀྱང་དེ་རེད། ད་ཡག་པོ་བསམ་བཏང་ལ། ང་ཚོའི་གཟུགས་པོ་འདི་མི་ལུས་ཟེར་ནས་མི་ལུས་རིན་པོ་ཆེ་ཟེར་ནས་སྐད་ཆ་འདི་བཤད་དགོས་པ་རེད་ད། དུད་འགྲོ་གི་ལུས་དེ་འོ་ད་བྱུར་བུ་ཟེར་མཁན་འདྲ་བོ་དང་དུད་འགྲོའི་ལུས་ཟེར་ཏེ་དཔེ་ཐབས་སྡུག་ར་ཅིག་བརྩི་གི་ཡོད་རེད་ད། ད་ཡིན་ན་ཡང་དགོངས་པ་ཡག་པོ་བཞེས་ནས་སོ་སོའི་མི་ཚེ་སྤེལ་བའི་སྐབས་ལ་ཆགས་སྡང་རྨོངས་གསུམ་ཕྲག་དོག་འགྲན་སེམས་སེམས་མ་སྐྱིད་པ་འཁྲུག་ནས་སྐྱེ་སྟངས་འདི་དང་དུད་འགྲོ་དེ་ཚོ་སོ་སོས་ཟ་ཡས་དེ་ཟས་ཨ་ནི་ཉལ་ཡང་ཡར་ལངས་ཟས་ཨ་ནི་པ་རུ་པ་རུ་ལ་ཏེས་ཏེས་ཅིག་གི་འཁྲུག་ཡ་འདྲ་བོ་ཡོང་གི་ཡོད་རེད་མ་གཏོགས་རྩ་བའི་ཆ་ནས་ང་ཚོ་མི་ནང་བཞིན་འཁྲུག་གི་མི་འདུག་བ། རེད་བ། བྱས་ཙང་གཟུགས་པོའི་ཐོག་ནས་ང་ཚོ་མི་ལུས་རིན་ཆེན་རེད། ཕ་གི་དུད་འགྲོ་རེད་དེ། མི་ཚེ་སྤེལ་སྟངས་ཁོ་རང་ལ་ཞིབ་འཇུག་ཡག་པོ་བྱས་ནས་བསམ་བློ་ཡག་པོ་བཏང་ནས་དེ་ཚོའི་སྐབས་ལ་ཡ་འདི་འདྲ་བྱས་ཡོད་མ་ད། དཔེ་ཆ་བསྡད་ཤག་སོ་སོ་ཚོ་བསམ་བློ་བཏང་དུད་འགྲོ་འདི་ལ་བལྟས། ཁོས་མི་ཚེ་ག་འདྲས་སྤེལ་གྱི་འདུག་ངས་མི་ཚེ་ག་འདྲས་སྤེལ་གྱི་འདུག་ཡག་པོ་ཕར་བལྟས་དང་། དངོས་གནས་འདི་འདྲས་བསམ་བློ་བཏང་དུས་མི་ལུས་རིན་པོ་ཆེ་སོ་སོ་ལ་ཡོད་ལབ་དགོས་པ་རེད་དེ། སོ་སོ་གི་མི་ལུས་རིན་པོ་ཆེ་བེད་སྤྱོད་ལོག་པ་ལ་སོང་ནས་དུད་འགྲོ་ལས་སྡུག་ག་མི་ཚེ་སྤེལ་ཡ་དེ་འདྲ་ཡོད་རེད། རེད་བ། དངོས་གནས་དྲང་གནས་ཞེ་པོ་ཞེད་སྣང་ཚ་བོ་འདུག་བ། མིའི་མི་ཚེ་འགའ་ཤས་དངོས་གནས་དྲང་གནས་དཔེ་ད་ཧ་ལས་པའི་ཐབས་སྐྱོ་བོ་འདུག་བ། རེད་བ། འོ་ད་དེ་འདྲ་རེད། ད་འདིའི་སྒང་ལ་སྐྱབས་མགོན་རིན་པོ་ཆེས་གསུངས་བསྡད་དེ་དངོས་གནས་དྲང་གནས་གནད་འགག་རེད་ལ། ང་རང་ཡིན་ནའི་དེ་དྲན་བསྡད་ཡོད། ད་ང་ཚོ་མི་འགྲོ་བ་མི་ལ་དུད་འགྲོ་ལ་མེད་བསྡད་པའི་ཁྱད་ཆོས་གཙོ་བོ་གཅིག་དེ་ག་ནས་ཐོན་དགོས་པ་རེད་ཟེར་དུས། ཚན་རིག་གི་སྐད་ཆ་བཤད་ཡ་ཡིན་ན་ཀླད་པ་དེ་རེད། འགྲོ་བ་མི་ལ་ཀླད་པ་དེ་ཧ་ལས་པ་ཅིག་ཡོད་རེད་ད། ཀླད་པ་དེ། ད་ང་ཚོ་ཆོས་ཕྱོགས་ཀྱི་སྐད་ཆ་བཤད་པ་ཡིན་པ་ཡིན་ན། འགྲོ་བ་མི་ལ་ག་རེ་རྣམ་དཔྱོད་གཞན་དང་མི་འདྲ་བ་ཅིག་ཡོད་རེད། རྣམ་དཔྱོད་དེ། དེ་འདྲ་ཡིན་པ་ཡིན་ཙང་། ཁོ་དུད་འགྲོ་རེད་ལབ་བྱས། དུད་འགྲོ་གི་ཁོ་རང་མི་ཚེ་སྤེལ་སྟངས་འདི། སོ་སོ་མི་ཡིན་ལབ། མི་ཡི་ལུས་རྩ་ཆེན་པོ་ཅིག་ཡོད་ལབ། དེའི་སྒང་ལ་ ཀླད་པ་རྦད་མིའི་ཀླད་པ་མིའི་རྣམ་དཔྱོད་ཞེ་པོ་ཅིག་ཡོད་ལབ་ནས། མིའི་རྣམ་དཔྱོད་དེ་བེད་སྤྱོད་ཡག་པོ་ཅིག་མ་བཏང་ཅིག་བྱུང་བ་ཡིན་པ་ཡིན་ན། ད་ཕངས་པོ་ཞིག་རེད། མི་གཅིག་ལ་ཡ་གསེར་རྡོག་རྡོག་ཅིག་ཡོད་པ་བྱས། གྲོད་ཁོག་ལྟོགས་བསྡད་མཁན་གྱི་ཅིག་གིས་མི་གཅིག་ལ་གསེར་དེ་བེད་སྤྱོད་བཏང་མ་ཤེས་པ་འདྲ་བོ་རེད། རེད་བ། དངོས་གནས་བྱས་ན་བསམ་བློ་ད་དུང་བཏང་ན། མིའི་ཀླད་པའི་ངོས་ནས་སྐད་ཆ་བཤད་ན་གསེར་ལས་ཀྱང་ལྷག་པ་ཡོད་རེད། ཧ་ལས་ན་གསེར་གྱི་ཕར་བཙོང་གཅིག་བྱས་ནས་ཉི་མ་ཁ་ཤས་བདུན་ཕྲག་ཁ་ཤས་ལོ་གཅིག་གཉིས་ཅིག་སྐྱིད་པོ་ཅིག་ཁ་ལག་ཟ་ཡ་དང་དེ་འདྲའི་ཕན་ཐོགས་ཡོད་འགྲོ། ཀླད་པ་ཟེར་ཡ་དེ་བེད་སྤྱོད་ཅིག་བཏང་ན་ཆོས་རྣམས་ཀྱི་གནས་ཚུལ། གཞི་ལམ་འབྲས་བུའི་རྣམ་གཞག་སངས་རྒྱས་ཀྱི་ཆོས་བདེ་སྐྱིད་ཡོང་བའི་རྒྱུ་ག་རེ། སྡུག་བསྔལ་ཡོང་བའི་རྒྱུ་ག་རེ། བདེ་སྐྱིད་ཆ་ཚང་ཤེས་ནས་བདེ་སྐྱིད་སྒྲུབ་པའི་གི་མན་ངག་ཆ་ཚང་ཅིག་ཀླད་པའི་ཐོག་ནས་སྒྲུབ་ཐུབ་ཀྱི་ཡོད་རེད་བ། རྣམ་དཔྱོད་ཀྱི་ཐོག་ནས་རག་ཐུབ་ཀྱི་ཡོད་རེད་བ། དེ་འདྲ་ཅིག་རག་ནས་བེད་སྤྱོད་ཅིག་བཏང་ན་མི་ཚེ་སྐྱིད་པོ་ངང་ལ་སྤེལ་བཞག་གི་ཡོད་རེད་བ། ཉི་མ་གཅིག་གཉིས་དང་བདུན་ཕྲག་གཅིག་དང་ཟླ་བ་གཅིག་གཉིས་ལོ་གཅིག་གཉིས་སྐད་ཆ་མ་རེད་བ། བྱས་ཙང་དེ་ཡིན་ད་ང་ཚོ་ལ་ཡང་མིའི་ཀླད་པ་ཞེ་པོ་ཅིག་ཡོད་རེད་བ། འོ་འདི་ཨ་ནི་ག་རེ་ཆགས་བསྡད་ཀྱི་ཡོད་རེད། མིའི་ཀླད་པ་དེ་ཞེ་པོ་རྩ་ཆེན་པོ་ཡོད་བསྡད་པའི་མིའི་བསམ་བློ་གཏོང་ཡས་ཀྱི་ནུས་པ་དེ། རང་སེམས་ཀྱི་དབང་དུ་སོང་། སེམས་ཉོན་མོངས་པའི་དབང་དུ་སོང་། ཆགས་སྡང་འདི་འདྲ་ཅིག་སྒང་ནས་སྐྱེས་བཞག་ཡིན་ན། འོ་མིའི་སེམས་ཁམས་ཀྱི་ནུས་པ་རྩ་ཆེན་པོ་དེ་རྦད་དེ་འཕྲོ་བརླག་རེད་ད། རྦད་དེ་འཕྲོ་བརླག་བྱས་ཙང་དེ་འདྲ་ཡིན་ཙང་དེ་བྱེད་ཀྱི་ཡོད་མ་རེད། ཨོ་ད་ང་ཚོ་འགྲོ་བ་མི་ལ་ཡ་དངོས་གནས་དྲང་གནས་ཀླད་པ། ཡང་ན་འགྲོ་བ་མི་ལ་ཡ་བསམ་བློ་གཏོང་ཡས་ཀྱི་ནུས་པ། འགྲོ་བ་མི་ལ་ཡ་རྣམ་དཔྱོད་ཀྱི་ནུས་པ་གཞན་དང་མི་འདྲ་བ་ཅིག་ཏན་ཏན་ཡོད་རེད། འདི་ངེད་ཀྱིས་བེད་སྤྱོད་བཏང་ནས་སངས་རྒྱས་ཀྱི་གསུང་རབ་དགོངས་འགྲེལ་དང་བཅས་པ་ལ་ཐོས་པ་དང་བསམ་པ་བྱས་ནས་གནད་འགག་ཆ་ཚང་ཤེས་ནས་ད་སྒོམ་ཉམས་ལེན་བྱས་ནས་རང་སྐྱིད་པ་གཞན་སྐྱིད་པ་དེ་འདྲ་ཅིག་སྒང་ནས་མི་ཚེ་སྤེལ་དགོས་རེད་བསམ་པ་ཅིག་གི་སྒང་ལ་འགྲོ་ཐུབ་པ་དགོས་རེད་བ། འོ་ད་འདི་དཔེ་མ་སྲིད་གནད་འགག་རེད། འོ་འདི་གཅིག་བྱས། ད་དེ་ནས་གཅིག་ག་རེ་ཡོད་རེད། སྤྱིར་བཏང་ནས་ང་རང་ཚོ་བརྩེ་བ་ལབ་ཀྱི་ཡོད་རེད་བ། དེ་སེམས་ཅན་ག་འདྲ་ཅིག་ཡིན་ན་ཡང་རང་ཉིད་འཚོ་ཡག་གི་རྒྱུའི་རྩ་བ་གཅིག་དེ་བརྩེ་བ་རེད། བྱམས་བརྩེ་ཟེར། ད་འདི་འགྲོ་བ་སེམས་ཅན་ཚང་མ་ལ་ཡོད་རེད། ཡིན་ན་ཡང་འགྲོ་བ་མི་ལ་ཡང་ག་རེ་ཡོད་རེད་ལབ་ན། རྒྱབ་རྟེན་རྣམ་དཔྱོད་ཡོད་པའི་སྟོབས་ཀྱིས་རང་གི་བརྩེ་བ་དེ་དུད་འགྲོ་སོགས་ཀྱི་བྱམས་བརྩེ་ལས་ཀྱང་ཁྱད་པར་དུ་འཕགས་པ་ཅིག་བཟོ་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་ཙང་སྤྱིར་བྱམས་བརྩེ་ཟེར་ཡ་དེ་བདེ་སྐྱིད་ཀྱི་རྩ་བ་ཡིན་པའི་ཆ་ནས་ཀྱང་ང་ཚོའི་རང་ལ་ཡང་ཡོད་པའི་འགྲོ་བ་སེམས་ཅན་སྤྱི་ལ་ཡོད་པའི་བྱམས་བརྩེ་དེ་བདག་པོ་རྒྱག་དགོས་རེད། ད་བྱམས་བརྩེ་དེ་གོང་ནས་གོང་དུ་སྤེལ་དགོས་རེད་བསམ་པ་ཅིག་གོ་བ་བྱས། དེའི་སྒང་ལ་ཡང་འགྲོ་བ་མི་ལ་ཡང་བྱམས་བརྩེ་དེ་གི་རྒྱབ་རྟེན་ལ་རྣམ་དཔྱོད་མི་འདྲ་བ་ཅིག་ཡོད་རེད། དེ་ཡིན་ཙང་རྣམ་དཔྱོད་དེ་བེད་སྤྱོད་བཏང་པའི་ཐོག་ནས་བྱམས་པའི་སེམས་དེ་བྱམས་པ་དང་བརྩེ་བ་དང་སྙིང་རྗེ་གི་བསམ་པ་དེ་དུད་འགྲོ་ལས་ཀྱང་ཁྱད་པར་དུ་འཕགས་པའི་བྱམས་སྙིང་རྗེ་ཅིག་ལ་སྐྱེ་ཐུབ་པ་བྱེད་དགོས་རེད། བྱེད་ཡས་ཀྱི་གོ་སྐབས་ཡོད་རེད། དེ་ཤེས་དགོས་ཀྱི་འདུག་བ། དེ་བྱུང་བ་ཡིན་ན་དངོས་གནས་དྲང་གནས་བྱམས་བརྩེ་ཡར་རྒྱས་བཏང་སྟངས་དེ་མི་འདྲ་ཅིག་ཏན་ཏན་ཡོད་རེད། འོ་ད་འདི་ང་ཚོ་གི་དགོངས་པ་བཞེས་དགོས་ཡ་གཅིག་དེ་ཞེ་དྲག་གལ་ཆེན་པོ་རེད་བསམ་གི། དེ་འདྲའི་གཅིག་གི་ངོས་ནས་སྐད་ཆ་བཤད་པ་ཡིན་ན། དེ་འདྲའི་གཅིག་གི་ངོས་ནས་སྐད་ཆ་བཤད་ཡིན་ན། ཕལ་ཆེར་ཕལ་ཆེར་དུད་འགྲོ་སོགས་ལ་བྱམས་པ་དང་སྙིང་རྗེ་གི་ཡོན་ཏན་ག་ཚོད་ཡོད་རེད་ལབ་ན་ཡང་བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་སྐྱེ་ཡ་གི་རེ་བ་ཡོད་མ་རེད། ད་དུད་འགྲོ་རེ་ཟུང་རེ་ཟུང་དམིགས་བསལ་ཅན་བྱང་ཆུབ་སེམས་དཔའི་སྤྲུལ་པ་འདྲ་བོ་དེ་འདྲའི་རིགས་ཅན་ཐེག་ཆེན་ཐེག་པ་ཆེན་པོའི་རིགས་སད་མཁན་དེ་འདྲ་ཡོད་འགྲོ། རྩ་བའི་ཆ་ནས་ཡོད་མ་རེད། དེ་མེད་པ་ཡིན་ཙང་བྱང་ཆུབ་ཀྱི་སེམས་ཟེར་གྱི་སེམས་བཟང་ཤོས་འདི་ད་སྐྱེ་ཡ་རེ་བ་ཁོ་རང་ཡོད་མ་རེད། དུད་འགྲོ་སོགས་རེད་བ། རེད་བ། ད་ང་རང་ཚོ་འགྲོ་བ་མི་ལ་ད་གིན་ཞུ་བ་ནང་བཞིན་སྤྱིར་བྱམས་བརྩེ་ཡོད་པའི་སྒང་ལ་རྒྱབ་རྟེན་རྣམ་དཔྱོད་ཀྱི་ཐོག་ནས་དཔེར་ན་ང་ཚོ་བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་གོང་ནས་གོང་དུ་འཕེལ་བར་ཤོག་ལབ་པ་ནང་བཞིན་སྙིང་རྗེ་ཆེན་པོ་རིན་པོ་ཆེ་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་གོང་ནས་གོང་དུ་འཕེལ་བར་ཤོག་བྱམས་པ་ཆེན་པོ་རིན་པོ་ཆེ་མ་སྐྱེས་པ་རྣམས་སྐྱེ་གོང་ནས་གོང་དུ་འཕེལ་བར་ཤོག་འདི་འདྲའི་གི་ཐོག་ནས་ཉམས་ལེན་བྱས་ནས་རྣམ་དཔྱོད་ཀྱི་ཐོག་ནས་བྱམས་པ་དང་སྙིང་རྗེ་དེ་ཡང་གོམས་ནས་སྤེལ་ཡ་ཡོད། དེ་སྤེལ་ནས་བྱམས་པ་ཆེན་པོ་ཟེར་ཡ་དང་སྙིང་རྗེ་ཆེན་པོ་ཟེར་ཡ་འདི་འདྲས་ང་ཚོ་ལ་སྐྱེ་ཐུབ་ཡ་ཡོད་རེད། དེའི་ཤུགས་རྐྱེན་གྱི་ཐོག་ནས་བྱང་ཆུབ་ཀྱི་སེམས་ཟེར་གྱི་ཡོན་ཏན་རྩ་ཆེན་པོ་དེ་ང་ཚོ་གིས་ཨ་ནི་ཅིག་བྱེད་ཐུབ་ཡ་ཡོད་རེད། བྱས་ཙང་དེ་འདྲས་ཅིག་བྱེད་ཐུབ་ཡ་གི་མི་ལུས་རྩ་ཆེན་པོ་ཅིག་ཐོབ་ནས་དེ་རྦད་ཁོ་རང་གཡུག་བཞག་སྣང་མེད་དང་རྩིས་མེད་དེ་ལ་དོ་སྣང་མ་སྤྲད་པ་བྱས། མི་ལུས་རྩ་ཆེན་པོ་དེ་པེ་ཤག་རྐྱང་རྐྱང་། ཟ་ཡག་རྐྱང་རྐྱང་། བཏུང་ཡག་རྐྱང་རྐྱང་། གོན་ཡག་རྐྱང་རྐྱང་། འཆམ་འཆམ་འགྲོ་ཡག་རྐྱང་རྐྱང་། འདི་འདྲའི་འདྲ་པོ་ཅིག་དོན་དག་ཆུང་ཆུང་ཅིག་རྐྱང་རྐྱང་ལ་ཕར་ཅིག་བཏང་བཞག་ཡིན་ན། ཧ་ལས་པའི་ནོར་འཁྲུལ་ཆེན་པོ་ཅིག་དང་ཕངས་པོ་རེད། རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ། ང་རང་ཚོ་བྱས་ཙང་འགྲོ་བ་མི་ལ་ཡ་ལུས་རྟེན་ཁྱད་པར་ཅན་ཡོད་པ་དེ་ཤེས་པའི་ཐོག་ནས་དུད་འགྲོ་ལས་ལྷག་ག་ཅིག་གིས་ངེས་པར་དུ་བྱེད་དགོས་རེད་ཟེར། ད་དེ་ཐོག་དེ། རང་ཉིད་ལ་དུད་འགྲོ་སོགས་ལས་ཁྱད་པར་དུ་འཕགས་པའི་ལུས་ཤིག་ཐོབ་ཡོད་ཀྱང་དེ་དོན་མེད་སྟོང་ཟད་དང་འཕྲོ་བརླག་ཏུ་བཏང་བ་ཡིན། ད་འཕྲོ་བརླག་བཏང་ན་བཏང་ག་རེ་ཡོད་རེད། ད་མི་འགའ་ཤས་ཧམ་པ་ཡོང་སྲིད་རེད་བ། མེད་འཕྲོ་བརླག་འགྲོ་ན་འགྲོ། ག་རེ་བྱས་ཤི་ན་ཤི། ག་རེ་བྱས་ན་བྱས། འདི་འདྲའི་བསམ་སྟངས་ཡོད་རེད་བ། འོ་ད་འདི་འདྲའི་གི་བྱས་པ་ཡིན་པ་ཡིན་ན་ཟེར་རེད་ད། དེ་ལ་བརྟེན་ནས་རང་ཉིད་འདི་ཕྱི་ཀུན་ཏུ། ད་དཔེར་ན་ཚེ་འདི་ལ་ཡིན་ན་ཡང་མི་ཚེ་འཕྲོ་བརླག་འགྲོ་ན་འགྲོ་ཟེར་ནས་གང་བྱུང་མང་བྱུང་བྱེད་མཁན་དེ་ཚེ་འདི་ལ་སྐྱིད་པ་ཅིག་དང་ཚེ་འདི་ལ་ཡ་སེམས་ཀྱི་ནང་ལ་དངོས་གནས་ཡིད་ཚིམ་པའི་བདེ་སྐྱིད་ཅིག་རག་ཡ་མེད། འོ་ད། སྡུག་བསྔལ་སྣ་དགུ་ཅིག་མྱངས་པའི་སྒང་ལ་སྤྱི་ཚོགས་ནང་ལ་ཡིན་ནའི་གཞན་གྱིས་རང་ལ་ཡ་ད་ལྟ་སྟངས་དེ་ཚོ་ཡག་པོ་མ་བྱུང་། དེ་འདྲའི་རྐྱེན་པས་མི་ཚེ་དཔེ་སྡུག་ལ་སྐྱེལ་ཡ། ཁ་ཤས་པའི་alone feeling སོ་སོ་ཁེར་རྐྱང་ལ་ལུས་བསྡད་ཡ། འོ་དེ་འདྲས་ཡོང་སྲིད་གོ་རེད་བ། ད་འདི་མ་ཟད་པས་ད་སྐྱེ་བ་ཕྱི་མ་མེད་ན་ད་རླུང་རྟ་རྒྱུག་རེད་དེ། ཡང་སྐྱེ་བ་ཕྱི་མ་དེ་ཡོད་པ་དེ་རིགས་པས་སྒྲུབ་དགོས་རེད་བ། ད་སྐྱེ་བ་ཕྱི་མ་ཡོད་པ་མ་ཟད་ཕྱི་མའི་ཕྱི་མ་ཡོད་རེད། ཕྱི་མའི་ཕྱི་མ་ཡོད་རེད་བ། འདུག་ལ་ཡོང་དུས། ད་ལན་མི་ཚེ་འདི་རྫོགས་པའི་གཞུག་གུ་དེ། ལུས་འདི་ད་མེ་སྲེག་བཏང་གི་ཡིན་ནའི་ས་འོག་ལ་སྦས་ཀྱི་ཡིན་ནའི་གཅིག་གིས་ད་ཆུ་ནང་ལ་གཡུག་བྱས་ཉ་དང་དེ་ཚོ་ལ་ཡ་སྤྲད་ཀྱི་ཡིན་ནའི་འདྲ། བྱ་ལ་ཡ་སྦྱིན་པ་བཏང་གི་ཡིན་དང་གང་ལྟར་ལུས་འདི་རྫོགས་རེད་དེ། རྣམ་པར་ཤེས་པ་དེ་ཡང་བར་དོའི་བརྒྱུད་ནས་སྐྱེ་བ་ཕྱི་མ་ལ་འགྲོ་གི་རེད་བ། ད་འདི་འགྲོ་ཡོང་དུས་ཡང་བསྐྱར་བདེ་བ་དང་སྡུག་བསྔལ་ཅིག་སོ་སོའི་བདེ་སྡུག་མྱོང་གིན་མྱོང་གིན་འགྲོ་གི་རེད། བྱས་ཙང་འདི་འདྲ་ཡིན་ཙང་ཚེ་འདི་ལ། སྐྱེ་བ་མཇུག་མ་རྣམས་སུ་བདེ་སྐྱིད་ཡོང་ཡས་ཀྱི་རྒྱུ་གཅིག་སོ་སོའི་རྣམ་དཔྱོད་ཀྱི་རྩལ་གྱི་ཐོག་ནས་ད་གིན་ཞུ་བ་ནང་བཞིན་གཟབ་གཟབ་བྱས་ནས་བྱས་ཡོད་ན་སྐྱེ་བ་ཕྱི་མ་བདེ་སྐྱིད་འཁྱེར་ནས་འགྲོ་ཡ་ཡོད་རེད། བདེ་སྐྱིད་མྱོང་གིན་མྱོང་གིན་འགྲོ་ཡ་ཡོད་རེད། ཚེ་འདི་ལ་ཡང་སྣང་མེད་རྩིས་མེད་བཏང་ནས་དཔེ་འཐུས་ཤོར་ཞེ་པོ་ཅིག་བཏང་ཤོར་ན་སྐྱེ་བ་ཕྱི་མ་ཕན་ཆད་ལ་སྐྱེ་བ་ཕྱི་མའི་གི་སྡུག་བསྔལ་དེ་གཞན་གྱིས་རང་ལ་སྤྲད་པ་མ་ཡིན་པ། སོ་སོ་རང་གིས་ལས་བསགས་པ་ལ་བརྟེན་ནས་སྡུག་བསྔལ་དེ་སོ་སོས་བཟོས་ཡོང་གི་རེད། དེ་ཡིན་པ་ཡིན་ཙང་སྡུག་བསྔལ་མྱོང་གིན་མྱོང་གིན་མི་ཚེ་ཕུད་དགོས་རེད་བ། ད་དུང་ལྷག་པར་དུ་སྐྱེ་བ་ཕྱི་མ་འདི་ལ་ཡ་སྐྱེ་བ་ཕྱི་མ་ཡོད་པ་ཐག་ཆོད་འགྲིག་གི་རེད། ང་ཡིད་ཆེས་ཡོད། ཡིན་ན་ང་མི་ཡིན་ཙང་སྐྱེ་བ་ཕྱི་མ་མི་རང་ལ་སྐྱེ་གི་རེད་ལབ་ན་ཡང་ལྟ་རྒྱུ་ཅི་ཡོད་རེད་བ། ད་ཁག་པོ་ཞེ་དྲག་རེད། སྐྱེ་བ་ཕྱི་མ་སྐྱེ་གནས་བཟང་ངན་དེ་ལས་བཟང་ངན་ལ་བརྟེན་ནས་འགྲོ་གི་རེད། ད་ལས་ངན་པའི་གི་འབྲས་བུ་དེ་དམྱལ་བ་ཡི་དྭགས་དུད་འགྲོ་ངན་སོང་རེད་བ། ལས་བཟང་པོའི་འབྲས་བུ་བདེ་འགྲོ་རེད་བ། ད་ལས་ངན་པའི་འབྲས་བུ་ངན་སོང་ཟེར་མཁན་གྱི་སྐད་ཆ་དེ་བཤད་དགོས་བྱུང་ན། ཐབས་ཁྱོན་ནས་རྦད་དེ་ཁོ་ར་སྡུག་བསྔལ་བཟོད་གླགས་མེད་པ་ཅིག་ཡོད་རེད་བ། དམྱལ་བ་ཡི་དྭགས་དུད་འགྲོ་ནས་མར་ག་ནས་བརྩིས་ནས་སྡུག་བསྔལ། བྱས་ཙང་འདི་འདྲའི་བསམ་བློ་བཏང་ཡོང་དུས། དཔེ་ང་ཚོ་དཔེ་ཧམ་པ་ཆེ་མདོག་ཁ་བོ་དང་བློ་ཁོག་ཆེ་མདོག་ཁ་བོ་འདི་འདྲ་བྱས་ཡ་མེད་རེད། ག་རེ་བྱས་ནས་བྱས། ཟེར་ནས་ཤི་ན་ཡང་ཤི། སྐྱེ་བ་མཇུག་མ་ག་པར་སྐྱེ་ན་ཡང་སྐྱེ་ཟེར། ད་ལྟ་ད་འདི་འདྲའི་ལབ་གི་རེད་དེ། ཕ་གིས་དངོས་གནས་དྲང་གནས་སྣུམ་ཚ་བོ་ཁ་ནང་བླུགས་ཡོང་དུས་ག་རེ་བྱས་ནས་བྱས་བྱས་ད་ལབ་བཅུག་ཐུབ་མི་ཡོང་། ད་དགོས་ཀྱི་མི་འདུག་འདི་སྡུག་བསྔལ་འདི་འདྲ་དེ་ང་དགོས་ཀྱི་མི་འདུག་ཐར་ན་བསམ། ད་ལྟ་རང་ཅིག་བྲོས་ན་ཨ་ཁྲག་སྐྲག་ནས་འདི་འདྲ་ཅིག་གིས་མནར་དགོས་ཡ་ཅིག་རེད་བ། རེད་བ། ད་ལྟ་དངོས་སུ་སོ་སོས་མྱོང་གི་མེད་ཙང་ཅིག་བློ་ཅིག་ཁ་བདེ་བོ་རེ་ཅིག་བཤད་བཞག་རེད་བ། དངོས་སུ་རང་ཐོག་ལུས་ཀྱི་སྒང་ལ་སླེབས་ཡོང་དུས་ཨ་ཚ་ཨ་ཚུགས་ཟེར་ནས་སླེབས་ཡོད་ཁ་ཐུག་དེ་ལ། ཁ་དེ་འདྲའི་བའི་བློ་ཁོག་ཆེ་མདོག་བྱེད་ཡ་དང་ཁ་བདེ་བོ་དེ་འགྲོ་ས་ཁོ་རང་ཡོད་མ་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། འོ། དངོས་གནས་དྲང་གནས་བསམ་བློ་སྔོན་ལ་བཏང་ན་སྤྱང་པོ་ཡིན་གསུངས་རེད། འགྱོད་པ་ཕྱིས་སུ་སྐྱེས་ན་གླེན་པ་ཡིན་གསུངས་རེད། བྱས་ཙང་དེ་ཡིན་པ་ཡིན་དུས། དགོངས་པ་ཡག་པོ་བཞེས་བ། བྱས་ཙང་སྡུག་བསྔལ་བར་འགྱུར་བས་ད་དེ། སྡུག་བསྔལ་བར་འགྱུར་བས་ཤིན་ཏུ་ཐབས་སྡུག་དང་གླེན་པ་ཡིན། དེ་འདྲ་སོང་ཙང་ཉམས་ལེན་འདི་ལེགས་པར་ཤེས་པ་དང་ཤེས་ནས་ཀྱང་རྒྱུན་ལྡན་ནས་ཉམས་ལེན་བྱས་ན། ཉིན་གཅིག་ནས་བཟུང་མི་ཚེ་གཅིག་གི་དུས་ཡུན་དེ་འཕྲོ་བརླག་མེད་པ། ཨ་ནི་གཅིག་གི་འཕྲོ་བརླག་མེད་པ། དོན་དང་ལྡན་པ་འོང་ལ། དེའི་རྣམ་སྨིན་གྱི་འབྲས་བུའི་སྐྱེ་བ་ཕྱི་མ་བདེ་འགྲོ་ཐོབ་པ་དང་། རྒྱུ་མཐུན་གྱི་འབྲས་བུའི་སྐྱེ་བ་ཕྱི་མ་ཉམས་ལེན་འདི་བཞིན་བྱེད་ཐུབ་པ་སོགས་འདི་ཕྱི་གཉིས་ཀར་ཕན་ཐོགས་ཆེན་པོ་ཡོད་པས་ཤིན་ཏུ་གལ་ཆེན་ཡིན། དེ་འདྲ་ཡིན་དུས་ཚང་མས་འདི་ལྟར་བྱེད་ཐུབ་ན་བསམ་སྟེ་འདིར་མདོ་སྔགས་གཉིས་ཀའི་གནད་བསྡུས་ཏེ་ཉམས་ལེན་བྱེད་ཚུལ་ཤེས་འདོད་བྱུང་། དེས་ན་འདི་བཤད་པ་ལ། ད་ཨ་ལི་ངེད་ལ་སྒང་འདི་མ་ཀློག་སྔ་དྲོ་གཉིད་སད་མ་ཐག་ཡར་ལངས་ཏེ་ཉལ་ཁྲིའི་རང་དུ་རྐང་པ་སྐྱིལ་ཀྲུང་བྱས་ནས་འདི་ལྟར་བསམ་སྟེ། བླ་མ་ཐུབ་དབང་པོའི་རྗེས་འབྲང་བདག་གིས་བྱས། ཉིན་རེའི་སྒོམ་ཉམས་ལེན་བྱ་བ་ལ་དྲུག་དང་པོ་ལྡང་བའི་རྣལ་འབྱོར། གཉིས་པ་ཁྲུས་ཀྱི་རྣལ་འབྱོར། གསུམ་པ་ཐུན་གྱི་རྣལ་འབྱོར། བཞི་པ་ཟས་ཀྱི་རྣལ་འབྱོར། ལྔ་པ་གཉིད་ད་ཡང་ན་ཉལ་བའི་རྣལ་འབྱོར། དྲུག་པ་དུས་གཞན་གྱི་རྣལ་འབྱོར་རོ་བྱས། ད་དེ་པེན་སིལ་གྱི་རྟགས་ཅིག་སྐྱོན་ཨ། ཡ། ད་ངེད་ཀྱི་ང་རང་ད་འདི་རེད་ད། ད་ང་རང་གིས་ཕལ་ཆེར་འདི་ཉམས་ལེན་བྱས་ནས་ལོ་20་ལྷག་ཙམ་ཅིག་འགྲོ་གི་ཡོད་རེད། ཨ་ནི་མི་མང་ལ་ཡང་ད་སྔོན་མ་ཅིག་ངོ་སྤྲོད་བྱས་ནས་ཨ་ནི་མི་མང་གི་ནང་ནས་ཉམས་ལེན་མུ་མཐུད་ནས་བྱེད་མཁན་མང་པོ་བྱུང་ཡོད་རེད། ཨ་ནི་ད་ལྟ་ཡིན་ན་ཡང་ད་མྱོང་འདྲི་ཞུ་མཁན་དེ་ཚོ་ད་ཚང་མ་གཞི་རྟེན་འདིའི་སྒང་ནས་བྱས་ཡིན་ཙང་ཡོད་ཡིན་པ་རེད། དེ་ཡིན་ཙང་ད་ཚང་མ་ལ་ཉམས་མྱོང་ཡོད་ཀྱི་རེད་བསམ་གྱི་འདུག་རེད་བ། བྱས་ཙང་ད་ཉམས་མྱོང་ཐོག་ནས་ཞུས་པ་ཡིན་ན། ད་ཞེ་པོ་ཡག་པོ་འདུག་བ། དཔེར་ན་འདི་ནང་ལ་ཆ་བཞག་དང་། རེད་བ། ཉིན་རེའི་སྒོམ་ཉམས་ལེན་བྱ་བ་ལ་དྲུག་དང་པོ་ལྡང་བའི་རྣལ་འབྱོར་ལ་རེད་བ། བྱས་ཙང་ད་ལྡང་བའི་རྣལ་འབྱོར་ཟེར་ཡ་གི་ཉམས་ལེན་དེ་དང་པོ་སོ་སོ་མ་ཤེས་པའི་སྐབས་ལ་ཁག་ཡོད་མ་རེད། ད་ལྡང་བའི་རྣལ་འབྱོར་གྱི་ཉམས་ལེན་དེ་ཤེས་ཚར་བའི་གཞུག་གུ་ལ། ད་ལྟ་བར་དུ་སོ་སོ་དགོང་དག་མར་ཉལ་ནས་ཞོགས་ཀས་ཡར་ལངས་ཡ་དེ་ཐེངས་ག་ཚོད་ཡར་ལངས་ཚར་རེད། ད་ལྟ་བར་དུ་ཡར་ལངས་བསྡད་པ་འདི་གས་འདི་ཨ་ནི་ག་འདྲ་ཅིག་སྒང་ནས་ང་ཚོ་ཡར་ལངས་ཡོད་རེད་བལྟས་ན། ཡང་ན་འདོད་ཆགས་སྒང་ནས། ཡང་ན་ཞེ་སྡང་སྒང་ནས། ཡང་ན་གཏི་མུག་སྒང་ནས། ད་མང་ཆེ་བ་དེ་གཏི་མུག་གི་ཐོག་ནས་ཡར་ལངས་ཡ་དེ་འདྲ་ཅིག་རེད། བྱས་ཙང་ང་རང་ཚོ་གི་ཡར་ལངས་སྟངས་དེ་སྤྱི་ཚོགས་ཟེར་བ་དང་མིའི་སྤྱི་ཚོགས་ཟེར་ནས་ང་ཚོ་དེ་ན་ཡར་ལངས་སྟངས་དེ་འདྲ་རེད། ད་ང་ཚོ་ཡར་ལངས་པ་དང་ག་རེ་བྱེད་ཀྱི་རེད། ཡར་ཏོག་ཙམ་གཉིད་སད་པ་ག་རེ་བྱེད་ཀྱི་རེད། ཨོ་གསང་སྤྱོད་འགྲོ་དགོས་བསམ་པ་ཅིག་གིས་གསང་སྤྱོད་འགྲོ་སྲིད་ཀྱི་རེད། ཡང་ན་ནི་གྲོད་ཁོག་ར་ཅིག་ལྟོགས་ཡོད་ན་ཁ་ར་ཅིག་སྐོམ་ཡོད་ན་ཆུ་ཅིག་བཏུང་དགོས་བསམ་པ་འདྲ་བོ། ཡང་ན་ནི་ཅིག་གིས་ད་ཇ་ཅིག་བསྐོལ་ན་མ་གཏོགས་འགྲིག་གི་མ་རེད་ཟེར་བ། ཨ་མ་འདྲ་བོ་འདི་ཚོ་ཡིན་པ་ཡིན་ན་ནང་གི་ད་ཁ་ལག་བཟོ་ཡ་གི་འགན་ཡོད་ཙང་ཡར་འདུག་སེ་བ་དང་ཨོ་ད་ཇ་བཟོས་རིང་ཇ་འགྲིག་རོ། སྔོན་མ་ངའི་ཨ་མ་ལགས་ཡོད་རེད། ངས་ག་རེ་གཅིག་ཏུ་བལྟས་རོ། ཆུང་དུས་ངས་ཡར་ལངས་པ་དང་ལམ་སང་ཐབ་ལ་གང་ཕྱིན་ནས་ཧ་ཡ་ན་ཇ་བསྐོལ་བཞག་གི་འདུག་ཨ་ནི་གཞི་ནས་གདོང་ར་ཅིག་ཁྲུས་ཇ་བསྐོལ་ཞུ་བ་རུ་དེ་གདོང་ཁྲུས་བྱེད་ཀྱི་འདུག་བ། བྱས་ཙང་སྙིང་རྗེ་ད་ཁག་ཡོད་མ་རེད། འགན་ཡོད་རེད་བ། ནང་གི་འགན་ཡོད་ཙང་ལམ་སང་ག་ཟ་ཡག་དང་བཏུང་ཡག་སྒང་ལ་ལམ་སང་འགྲོ་བཞག་གི་འདུག་བ། བྱས་ཙང་ད་འདི་རེད་བ། བྱས་ཙང་ད་འདི་ཟེར་དུས་ང་ཚོ་ཡར་ལངས་ནས་ང་ཚོ་མི་གི་རེད་ད། འགྲོ་བ་མི་ཡར་ལངས་ནས་བྱེད་སྟངས་ཤིག་འདུག་བ། འདི་གཅིག་བྱས། ད་དུད་འགྲོ་འདི་ཚོ། དུད་འགྲོ་འདི་ཚོ་ཡར་ལངས་ནས་ག་རེ་བྱེད་ཀྱི་འདུག་བྱ་བྱིའུ་འདི་ཚོ་བྲེལ་ཏེ་ཡར་འདུག་སེ་གཉིད་སད་པ་དང་ཁ་ལག་འཚོལ་ཡ་དོན་དག་ལ་ཕིར་ཅིག་འགྲོ་བཞག་གི་འདུག་བ། ད་ག་རེ་ཁྱད་པར་འདུག་ང་ཚོ་འགྲོ་བ་མི། ཨ་ནི་སྟོན་པའི་རྗེས་འཇུག་གི་ནང་པ་ཡིན་ན་ནང་པ་ཡིན་མཁན་གཅིག་ཞོགས་ཀས་ཡར་ལངས་ནས་བསམ་བཏང་སྟངས་དང་བྱེད་སྟངས་འདི་དང་དུད་འགྲོ་ཡར་ལངས་ནས་བསམ་བཏང་སྟངས་དང་བྱེད་སྟངས་གཉིས་ལ་ག་རེ་ཁྱད་པར་འདུག་ཁག་པོ་ཞུ་རོ་ཨ། ཞེ་དྲག་ཁྱད་པར་མི་འདུག་ཨ། ད་དེ་འདྲ་རང་བྱས་ནས་འགྲོ་གི་ཡིན་པས་དྲི་བ་ཆེན་པོ་གཅིག་རེད་བ། ད་དེ་འདྲ་རང་བྱེད་ཀྱི་མིན་ད། འགྲོ་བ་མི་ཞིག་ཡར་ལངས་ཡིན་ཙང་མི་གཅིག་ཡར་ལངས་ཀྱི་ཡོད་ཙང་དུད་འགྲོ་ལས་ཁྱད་པར་འཕགས་པའི་ལངས་སྟངས། ནང་པ་ཞིག་ང་སྟོན་པའི་རྗེས་འཇུག་གི་ནང་པ་ཞིག་ཡར་ལངས་ཀྱི་ཡོད་ཙང་། ནང་པ་མ་ཡིན་མཁན་གྱི་ཕྱི་རོལ་པ་ལས་ཁྱད་པར་འཕགས་པ་ཅིག་འདི་ཅིག་ཐོན་དགོས་རེད་བ། འདི་ཐོན་མ་ཐུབ་ན། མི་ཡར་ལངས་སྟངས་དང་དུད་འགྲོ་ལངས་སྟངས་ལ་ཁྱད་མི་འདུག་ནང་པ་ཞིག་ཡར་ལངས་སྟངས་དང་ཧིན་དུ་ཕྱི་རོལ་པ་ཡར་ལངས་སྟངས་ལ་ཁྱད་མེད་པ་ཆགས་སོང་བ། བྱས་ཙང་དེ་འདྲ་ཡིན་ཙང་དེ་འདྲའི་ལ་ཁྱད་པར་འཕགས་པ་ཅིག་གིས་དངོས་གནས་ནང་པ་ཞིག་གི་ཡར་ལངས་སྟངས་ཉམས་ལེན་ཅིག་ཡོད་བསྡད་མཁན་ཅིག་གིས་ལངས་སྟངས་ཅིག་བྱེད་ཀྱི་ཡིན་ན་ལྡང་བའི་རྣལ་འབྱོར་ཟེར་དེ་ཉམས་ལེན་གནང་དགོས་རེད་བ། ད་འདི་དཔེ་ལ་ཡར་བཞག་ནས་གཉིས་པ་ཁྲུས་ཀྱི་རྣལ་འབྱོར་གདོང་འཁྲུད་སྟངས། སོ་སོའི་གདོང་འཁྲུད་སྟངས་དང་དུད་འགྲོ་གདོང་འཁྲུད་སྟངས། ཨ་ནི་ནང་པ་མ་ཡིན་གྱི་གདོང་འཁྲུད་སྟངས་གཟུགས་པོ་འཁྲུད་སྟངས་ཁྱད་འདུག་མི་འདུག་ལྟོས་དང་། ཞེ་དྲག་ཁག་པོ་རེད་བ། བྱས་ཙང་དེ་ཡིན་ན་དམིགས་བསལ་མི་འདུག་བ། ད་འདི་ནང་བཞིན་གྱི་ཐུན་གྱི་རྣལ་འབྱོར་ཟས་ཀྱི་རྣལ་འབྱོར་དགོང་དག་མར་ཉལ་སྟངས་དེ་ཚོ་བྲལ་ཏེ། བྱས་ཙང་ད་ད་ལྟ་འདི་ནང་ལ་ག་རེ་ལབ་དགོས་རེད་ལབ་ན། སོ་སོ་ལ་ཉི་མ་གཅིག་ལ་ཡ་སོ་སོ་གི་དུས་ཚོད་ཅིག་སྐྱེལ་གྱི་ཡོད་རེད། སོ་སོས་ཉི་མ་ཉི་མ་སྐྱེལ་ཡག་གི་དུས་ཚོད་དེ་ཉམས་ལེན་འདི་འདྲ་ཅིག་བྱེད་ཤེས་པ་ཡིན་ན་དུས་ཚོད་དེ་ཚང་མ་འཕྲོ་བརླག་འགྲོ་གི་མ་རེད་ད། དེ་མ་ཟད་སོ་སོའི་ཉིན་རེ་གི་བྱེད་སྟངས་འདི་གས་དེ་ཚང་མ་དངོས་གནས་དྲང་གནས་ཀྱི་བའི་ཆོས་པའི་བྱེད་སྟངས་ཅིག་ཆགས་ཀྱི་རེད་ད། རེད་བ། ནང་པ་སངས་རྒྱས་པའི་སྟོན་པའི་རྗེས་འཇུག་གི་བྱེད་སྟངས་ཅིག་ཆགས་ཀྱི་རེད་ད། དེ་འདྲས་དཔེར་ན་ང་རང་ངས་སྐྱག་རྫུན་མེད་ད། ད་རང་ཞོགས་ཀས་རང་བསམ་དང་ཨོ། ངས་ཞོགས་ཀས་ནས་ཡར་ལངས་སྟངས་འདི་འདྲས་བྱས། ཉལ་སྟངས་འདི་འདྲས་བྱས། དགོང་དག་ཉལ་སྟངས་འདི་འདྲས་བྱས། ལངས་སྟངས་འདི་འདྲས་བྱས། ཉིན་རེའི་ཉམས་ལེན་འདི་འདྲས་བྱས་ཡིན་ན་ད་ང་ཨོ་ཙི་རེད་འདུག་བ་བསམ་པ་འདྲ་བོ་ཅིག་སླེབས་ཀྱི་འདུག་བ། རེད་བ། སྟོན་པའི་རྗེས་འཇུག་གི་ནང་པ་ཡིན་ཟེར་ལབ་ན་ཡང་ངས་ལབ་ན་འགྲིག་ས་རེད་སྤོབས་པ་འདུག་བསམ་པ་འདྲ་ཅིག་རེད་བ། ང་ཆོས་པ་ཡིན་ཟེར་ནས་ང་ཆོས་བྱེད་ཀྱི་ཡོད་ཟེར་ལབ་ན་ཡང་ལབ་རིན་ཆོག་ག་སྤོབས་པ་འདུག་བསམ་པ་འདུག་བ། དེ་འདྲའི་ཉིན་རེ་ཉིན་རེ་ཉམས་ལེན་མ་བྱས་པ་བྱས་ནས་ཆགས་སྡང་རྐྱང་རྐྱང་འགྲོ་ན་ང་ཆོས་པ་ཡིན་ཟེར་ག་འདྲ་ལབ་པ་རེད། སྐྱག་རྫུན་རང་རེད་བ། རེད་བ། སྟོན་པའི་རྗེས་འཇུག་གི་ནང་པ་ཡིན་ཟེར་ཡ་དེ་ཡང་གཟབ་གཟབ་དངོས་གནས་དྲང་གནས་རྟགས་གསལ་ཡག་པོ་བཏང་ན་ཁག་པོ་འདུག་བ། བྱས་ཙང་དེ་འདྲའི་ཡིན་པ་ཡིན་དུས་ཙམ་པ་ཨོ་ད་འདི་ཚོ་གྲས་དེ་གི་པད། རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་བ་ཟེར་ནས་ཉིན་རེ་ཉིན་རེ་གི་དུས་ཚོད་འཕྲོ་བརླག་འགྲོ་ཡ་ཚང་མ་ཉིན་རེ་ཉམས་ལེན་དེ་ཤེས་སོང་ན་དུས་ཚོད་ཡོངས་རྫོགས་ཉམས་ལེན་ལ་འཁྱེར་བྱས་རྐྱེན་ངན་པ་ཚང་མ་བྱང་ཆུབ་ལམ་ཐོབ་པའི་རྒྱུ་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཐབས་ལ་ཡང་འགྲོ་གི་ཡོད་རེད། རེད་བ། བྱས་ཙང་དཔེ་གནད་འགག་ཡོད་རེད། འདི་གཅིག་ཞུས། ད་འདི་ནས་ད་རིང་ངས་མི་འདྲ་ཞུ་གིན་ཟེར་ཡ་དེ། སྔོན་མ་ངས་ཁྲིད་དུས་འདུག་སེ་མར་འགྲོ་ཤག་ཁ་ཐུག་མ། ད་ད་རིང་འདི་ངས་ག་རེ་བཤད་ཀྱི་ཡིན་ལབ་ན། ད་ངས་ཡང་ད་སྤྱི་བཏང་ནས་ང་ཚོ་ད་ཉམས་ལེན་བྱེད་སྟངས་དེ་ལ། དཔེར་ན་གསང་བ་འདུས་པ་དང་བདེ་མཆོག་དང་འཇིགས་བྱེད་ལ་སོགས་པ་ད། ཨ་ལས་གསང་བ་འདུས་པ་དང་འཇིགས་བྱེད་ལ་སོགས་པ་དེ་ཚོའི་ཕྱག་དཔེ་དེ་ཚོ་ནང་ལོགས་ལ་ཡ། ཨ་ནི་ལྡང་བའི་རྣལ་འབྱོར་དེ་དང་པོ་བྱས། ཉལ་བའི་རྣལ་འབྱོར་དེ་གཞུག་གུ་ཡོང་གི་འདུག་བ། ད་རྣལ་འབྱོར་མའི་གི་ཉམས་ལེན་བྱེད་མཁན་དེ་ཚོ་གྲས་དེ་གི་རྣལ་འབྱོར་མའི་གི་བསྐྱེད་རིམ་རྫོགས་རིམ་རེད། ཨ་ནི་གཅིག་གི་བསྙེན་མཚམས་བསྙེན་པ་མཚམས་དེ་དུས་ཉམས་ལེན་བྱེད་སྟངས་དེ་ཚོ་ནང་ལོགས་ལ་ཉལ་བའི་རྣལ་འབྱོར་དེ་སྔོན་ལ་སླེབས་ཀྱི་འདུག་བ། ཉལ་དང་ལྡང་དང་བདུད་རྩི་མྱང་། ཚད་མེད་བླ་མ་བདག་ལྷར་བསྐྱེད་བྱས་ནས་ཉལ་བ་དེ་དང་པོ་སླེབས་ཀྱི་འདུག་བ། བྱས་ཙང་ད་འདི་གཉིས་ལ་ཁྱད་པར་ག་རེ་འདུག་ཟེར་ནས་ད་ང་རང་སོ་སོ་ཞིབ་འཇུག་བྱས་རེད་བ། བྱས་ཙང་ཞིབ་འཇུག་བྱེད་ཡོང་དུས། དགོང་དག་ཉལ་བའི་རྣལ་འབྱོར་དེ་ཡག་པོ་མ་བྱས་ན་ཞོགས་ཀས་ལྡང་བའི་རྣལ་འབྱོར་ཡག་པོ་ཡོང་བ་མི་འདུག་དགོང་དག་ཉོན་མོངས་ཅན་གྱི་ཐོག་ནས་ཉལ་བཞག་ཡིན་ན་ཞོགས་ཀས་ཆོས་ཅིག་བྱེད་དགོས་བསམ་ན་ཡང་ཁྱོན་ནས་ཡག་པོ་ཅིག་ཡོང་ཁག་པོ་རེད་ཤག་དེ་འདྲ་ཡིན་ཙང་། ཉལ་དང་ལྡང་དང་བདུད་རྩི་མྱང་ཟེར་ནས་ཉལ་བ་ནས་ཉམས་ལེན་འགོ་བཙུགས་ཡ་དེ་གནད་འགག་ཆེ་འདུག་དེ་ངའི་ཉམས་མྱོང་བྱུང་། དེ་འདྲ་ཡིན་པ་ཡིན་ཙང་ད་རིང་ངའི་རྣམ་པ་ཚོ་ལ་ཡང་ངའི་དམིགས་ཡུལ་ག་རེ་ཡོད་ཟེར་ན། ད་རིང་ཆུ་ཚོད་10་དང་ཕྱེད་ཀའི་གོང་ལ། ཉམས་ལེན་གསུམ་བསླབ་དགོས་དྲན་འདུག་ཉལ་བའི་རྣལ་འབྱོར། ལྡང་བའི་རྣལ་འབྱོར། ཁྲུས་ཀྱི་རྣལ་འབྱོར་ཟེར་དེ་གསུམ་དེ་འདྲ་སོང་ཨ། དུས་ཚོད་རག་ན་དེ་མ་རག་ན་གཉིས་བསླབ་ད་རིང་། ཨ་ནི་ལྷག་མ་དེ་གཞུག་མ་གཟའ་ཉི་མ་དེ་བསླབ་རེད་བ། ད་དགོང་དག་མར་ཉལ་སྟངས་དེ་བསླབ་ཀྱི་ཡིན་ད། འོ་ད་དེ་གཟིགས་ཤོག་ཨ། ད་དེ་ནི་མར་ཅིག་འགྲོ་ད། ངས་རྩ་བ་ཅིག་སྐྱོར་སོང་བ་འདི་མ་བརྗེད་ཨ། ཉལ་དང་ལྡང་དང་བདུད་རྩི་མྱང་། ཟེར་དེའི་གཞི་ལ་བཞག་ནས་དང་པོ་ཉལ་བ་དེ་ཅིག་བྲིས། ད་ཁྱེད་རང་ཚོ་དེ་ཅིག་གཟིགས་དང་། ཤོག་གྲངས་ཅིག་འདུག་བ། ཤོག་གྲངས་འདི་འདི་རེད། 301་ལ་གཟིགས་དང་། 301། 301་རྙེད་སོང་ངས། ཕྱག་དཔེ་མགྱོགས་གཟིགས་ཨ། འོག་ནས་ཡར་བརྩིས་པའི་ཐིག་ཕྲེང་གཉིས་པ་དེ་ལ། ལྔ་པ་གཉིད་ཀྱི་རྣལ་འབྱོར་ལབ་འདུག་བ། དེ་གཉིད་གཅིག་པོ་མ་རེད། ཉལ་བའི་རྣལ་འབྱོར་ལབ་ན་ཡག་ཡོད་རེད། ལྔ་པ་ཉལ་བའི་རྣལ་འབྱོར་ད་ཉལ་བའི་རྣལ་འབྱོར་ཡིན་ད། 301་འོག་ནས་ཡར་བརྩི་དགོས་ད། སྒང་ནས་མར་མ་རེད་ད། འོག་ནས་ཡར་བརྩིས་པའི་ཐིག་ཕྲེང་གཉིས་པ་དེ། ཉལ་ཁར་འདུག་བ། ལྔ་པ་གཉིད་ཀྱི་རྣལ་འབྱོར་ནི། ཉལ་ཁར་ཁ་འདོན་ལྷག་མ་རྣམས་བྱས་པའི་རྗེས་སུ། སྐྱབས་ཡུལ་གྱི་མདུན་དུ་ཡན་ལག་བདུན་པའི་ཉམས་ལེན་ཏེ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོའོ། ཞེས་གསུངས་པ་ལྟར་བྱས། ད་རྣམ་པ་ཚོ་འདི་གནང་དགོས་རེད། དགོང་དག་མ་ཉལ་གོང་ལ་ཁ་འདོན་ལྷག་མ་འདི་གི་དེ་བྱས། ཁ་འདོན་ལྷག་མ་འདི་གི་དེ་ཚང་མ་ཚར་བའི་གཞུག་གུ་དེ་ལ་ཨ་ནི་སོ་སོའི་ངོས་ནས་ད་ཉལ་རན་གྱི་འདུག་ཟེར་ནས་དྲན་ཡོང་དུས་ཨ་ནི། ད་ཁྱད་ཡོད་མ་རེད། སྔོན་ལ་ཆབ་གསང་བཏང་། གཞུག་གུ་བྱས་ན་འགྲིག་གི་རེད། ཡང་སྔོན་ལ་འདི་བྱས་ཆབ་གསང་བཏང་ག་ཕེབས་འདི་བྱས་ན་འགྲིག་ད་འོ་ན་སྔོན་ལ་འདི་བྱས་དབང་དུ་བཏང་། ཁ་འདོན་ཚར་ནས། འོ་ད་ཚིག་འདི་བློ་ལ་ཡོད་འགྲིག་དོ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ། དགེ་བ་ཅུང་ཟད་ཐམས་ཅད་བདག་བྱང་ཆུབ་བསྔོ་ཟེར་ནས་ད་སྔོན་ལ་དགོང་དག་བླ་མ་དཀོན་མཆོག་ལ་ཡང་ཉལ་ཕྱག་གསུམ་ཕུལ། ཕྱག་འཚལ་བ་དང་ཞེས་པའི་ཁ་ཐུག་དེ་ལ་ཉལ་ཕྱག་གསུམ་ཕུལ། འགྲིག་སོང་ཨ། བརྐྱང་ཕྱག་ཕུལ་ན་ཡང་འགྲིག་གི་རེད། བསྐུམ་ཕྱག་ཕུལ་ན་ཡང་འགྲིག་གི་རེད། སོ་སོའི་འདོད་པ་བྱས། བྱུང་ན་བརྐྱང་ཕྱག་ས་ཆ་མེད་ན་བསྐུམ་ཕྱག་ཕུལ། ཕྱག་འཚལ་བ། དེ་ནས་མཆོད་པ་ཟེར་ཡ་དེ་ཡོན་ཆབ་ལ་སོགས་པ་དེ་འདྲའི་གསར་པ་ཕུལ་དགོས་ཡ་ག་ཡོད་མ་རེད། རང་གི་ལུས་ངག་ཡིད་གསུམ་དང་ནོར་ལོངས་སྤྱོད་གང་ཡོད་པ་ཚང་མ་མཎྜལ་དུ་ཟེར་ནས་ཕྱག་ལ་ཡ་དུ་ཟེར་ནས། ས་གཞི་སྤོས་ཀྱིས་མཆོད་ཅིང་མེ་ཏོག་རི་རབ་གླིང་བཞི་ཉི་ཟླས་བརྒྱན་པ། སངས་རྒྱས་ཞབས་ཏོག་མི་འགྲོ་ཀུན་རྣམ་དག་ཞིང་ལ་མཆོད་པར་ཤོག་བདག་གཞན་ཡང་ལུས་ངག་ཡིད་གསུམ་ལོངས་སྤྱོད་དུས་གསུམ་གྱི། རིན་ཆེན་མཎྜལ་བཟང་པོ་སྐུ་གསུམ་མཆོད་པའི་ཚོགས་བཅས་པ། བློ་ཡིས་བླངས་ནས་བླ་མ་ཡི་དམ་དཀོན་མཆོག་གསུམ་ལ། ཐུགས་རྗེའི་དབང་གིས་བཞེས་ཤིག་ཡི་དམ་བཏང་ཡ་མེད། ཚིགས་བཅད་བློ་ལ་མེད་ན་ག་ཡོད་མ་རེད། ང་རང་ལ་ཡོད་པའི་ལུས་ངག་ཡིད་གསུམ་དང་ནོར་ལོངས་སྤྱོད་གང་དང་གང་ཡོད་པ་ཐམས་ཅད་ཨ་ནི་བས་བླ་མ་ཡི་དམ་དཀོན་མཆོག་གསུམ་ལ་ཡར་ཕུལ་བསམ་པ་བཅས་ཀྱིས་མཆོད་པ་ཕུལ་བཞག་འགྲིག་འདུག་བ། མཆོད་བྱས། དེ་ནས་བཤགས་པ་ཟེར་ཏེ་ད། སོ་སོ་སྐྱེ་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་བྱས་བཞག་པའི་སྡིག་པ། སྒྲིབ་པ། ཉེས་པ་ཚང་མ་བཤགས་པ་བྱས། ལྷག་པར་དུ་ད་རིང་གི་ཉིན་མོ་འདི་བྱས་བཞག་པའི་སྡིག་པ་ལ་སོགས་པ་ག་རེ་འདུག་དྲན་གསོ་བཏང་ནས་བཤགས་པ་ཡག་པོ་བྱས། རེད་སོང་བ། བཤགས་པ་བྱས། རྗེས་སུ་ཡི་རང་བ་ཟེར་དུས་རང་དང་གཞན་གྱི་དགེ་བའི་རྩ་བ་གང་དང་གང་བྱས་ཡོད་པ་ཐམས་ཅད་ལ་དངོས་གནས་ཞེ་དྲག་ཡག་པོ་རེད། དགེ་བའི་རྩ་བ་དེ་འདྲ་ཅིག་བྱེད་ཐུབ་པ་དེ་དཔེ་ཡག་པོ་རེད། ང་རང་ཡིན་ན་ཡང་དེ་འདྲ་བ་ཅིག་གིས་བྱེད་ཐུབ་པ་ཤོག་མུ་མཐུད་ནས་བྱེད་ཐུབ་པ་ཤོག་བསམ་པ་འདྲ་བོ་དེ་འདྲའི་གི་ཐོག་ནས་རྗེས་སུ་ཡི་རང་བྱས། དེ་ནས་ཐ་མ་དེ་ལ་ཆོས་འཁོར་བསྐོར་བ་བསྐུལ་བ། ཨ་ནི་བླ་མ་དཀོན་མཆོག་ལ་ཡ། ཨ་ནི་མ་ནམ་མཁའ་དང་མཉམ་པའི་སེམས་ཅན་རྣམས་སྡུག་བསྔལ་མནར་ཡ་དེ་རྩ་བ་སེམས་ཉོན་མོངས་ཀྱི་དབང་དུ་སོང་བ་རེད། བདག་འཛིན་གྱི་དབང་དུ་སོང་བ་རེད། ད་བདག་འཛིན་མེད་པ་བཟོ་ཡ་དང་ཉོན་མོངས་མེད་པ་བཟོ་ཡ་སྡུག་བསྔལ་མེད་པ་བཟོ་ཡ་གི་ཆོས་དེ་ཨ་ནི་བླ་མ་དཀོན་མཆོག་ཁྱེད་རང་ཚོ་ལ་ཡོད་རེད། དེ་ཡིན་ན་བླ་མ་དཀོན་མཆོག་ཁྱེད་རང་ཚོས་ཀྱིས་སེམས་ཅན་གྱི་སྡུག་བསྔལ་མེད་པ་བཟོ་བའི་ཆེད་དུ་ཆོས་ཀྱི་འཁོར་ལོ་བསྐོར་རོགས་བྱེད་ཨ་ཟེར་ནས་བསྐུལ། དེ་ནས་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ། རང་གི་བླ་མ་ལ་སོགས་པ་དེ་གིས་དེ་སྐུ་ཚེ་བརྟན་ཡོད་ན་མྱ་ངན་ལས་མི་འདའ་བ་ཅིག་གནང་རོགས་གནང་ཟེར་ནས་གསོལ་བ་བཏབ། དེ་ནས་བདུན་པ། དགེ་བ་བསྔོ་བ། སོ་སོས་དགེ་བ་གང་བྱས་པ་དེ་བསྔོ་བ་བྱས། ད་འདི་ལ་ཡ་ཁྱེད་རང་ཚོ་ལ་ཞུ་ཡ་དེ། དགོང་དག་ཉལ་ཁ་ལ་མོ་གི་བསྔོ་བ་སྨོན་ལམ་དེ་རྒྱས་ཤོས་བྱེད་དགོས་རེད། བྱས་ཙང་ང་རང་ཚོ་མི་མང་སྤྱི་ཡོངས་ཀྱིས་བཟང་སྤྱོད་སྨོན་ལམ་མཁས་ན་བཟང་སྤྱོད་སྨོན་ལམ་གནང་། ད་ཡང་བཟང་སྤྱོད་སྨོན་ལམ་འདྲ་པོ་ཅིག་ཡང་རྩ་བ་ཉིད་ནས་ཤེས་ཀྱི་མེད་ན། འཇམ་དཔལ་དཔའ་བོ་ཞེས་སོགས་ཤོ་ལོ་ཀ་གཉིས་དེ་ལྷོད་ལྷོད་བྱས་ནས་བཏོན་ནས་སྨོན་ལམ་ཡག་པོ་སྐྱོན་དགོས། དེ་སྨོན་ལམ་གྱི་རྒྱལ་པོ་ཡིན་གསུངས་པ། སྨོན་ལམ་གྱི་རྒྱལ་པོ་བཟང་སྤྱོད་ཀྱི་སྨོན་ལམ་ཟེར་ནས་དེ་རེད། ད་ང་རང་ཚོ་མྱོང་ཁྲིད་འདྲ་པོ་དེ་ཚོ། སྔགས་ཀྱི་མྱོང་ཁྲིད་འདྲ་པོ་དང་ལམ་རིམ་མྱོང་ཁྲིད་འདྲ་པོ་དེ་འདྲའི་ཞུ་མཁན་ཚོ་ཡིན་ན། དཔེར་ན་སྔགས་མེད་པ་བྱས་མདོ་ཙམ་ཡིན་ན་ལམ་རིམ་གྱི་སྨོན་ལམ་འདྲ་པོ་དེ་ཚོ་སྐྱོར། གལ་ཏེ་ཡང་དེ་འདྲའི་མེད་པ་བྱས་སྔགས་ཀྱི་མྱོང་ཁྲིད་བྱས་ན། དཔེར་ན་གསང་བ་འདུས་པ་ཡིན་ན་གསང་འདུས་སྨོན་ལམ། འཇིགས་བྱེད་ཡིན་ན་འཇིགས་བྱེད་སྨོན་ལམ། རྣལ་འབྱོར་མ་ཡིན་ན་རྣལ་འབྱོར་མའི་སྨོན་ལམ། འདི་ཁོ་རང་ནང་ལ་མདོ་སྔགས་ཡོངས་རྫོགས་ཚང་བསྡད་ཡོད་རེད། འོ་དེ་སྤུས་དག་པོ་བྱས་མར་འདོན། འོ་འདུག་སེ་གནང་། དེ་འགྲིག་པ་བྱེད། དགེ་བ་བསྔོ་བ་ཅིང་མྱ་ངན་ལེགས་པར་བྱ། ད་འདི་ནང་ནས་གལ་ཆེ་བ་དེ་བཤགས་པ་དེ་རེད། ག་རེ་ལབ་ཡིན་ན་ང་ཚོའི་དམིགས་ཡུལ་གཙོ་བོ་སངས་རྒྱས་དགོས་རེད་དེ། ཡིན་ན་ཡང་དམིགས་ཡུལ་གཙོ་བོ་དེ་འགྲུབ་ཡག་ལ་ང་ཚོ་མིའི་ལུས་རྟེན་དེ་ཡང་ཡང་མགྱོགས་པོ་ཐོབ་དགོས་རེད། དེ་འདྲས་ཐོབ་པ་ལ་རྐྱེན་ཆེ་ཤོས་ག་རེ་ཡོད་རེད། སྡིག་པ་བསགས་ནས་ངན་སོང་ལ་སྐྱེས་ན་ཨ་ནི་འགྲུབ་དགོས་མ། དེ་ཡིན་ཙང་མཐར་ཐུག་གི་དམིགས་ཡུལ་འགྲུབ་པ་ལ་གནས་སྐབས་ཀྱི་དགོས་པ་ཨ་ནི་ངན་སོང་ལ་མ་སྐྱེས་པ་ཅིག་གི་མི་ལུས་ཐོབ་པ་བྱེད་དགོས་ཡ་གལ་ཆེན་པོ་ཡིན་དུས། སྡིག་པ་ལ་ཡ་འགྱོད་པ་སྐྱེས་ནས་བཤགས་པ་བྱེད་ཡ་དེ་གནད་འགག་ཆེ་ཤོས་ཆེ། དེ་ཡིན་ཙང་ལོགས་སུ་དེ་སོང་། ཁྱད་པར་དུ་བཤགས་པའི་སྐབས་ཐོག་མེད་ནས་བསགས་པའི་སྡིག་པ་དང་དེ་རིང་གི་ཉིན་མོར་བྱས་པའི་བྱས་བསགས་སྡིག་ལྟུང་རྣམས་གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་པ་བྱ། གཉེན་པོ་སྟོབས་བཞི་ནས། རྣམ་པར་སུན་འབྱིན་པའི་སྟོབས་ཞེས་པ་ནི་དུག་ཁོང་དུ་སོང་བ་ལྟ་བུའི་རང་གི་སྡིག་པ་བསགས་པ་ལ་འགྱོད་པ་བྱས་པ་དེ་རེད་ད། མཁྱེན་སོང་ང་། སྡིག་པ་ལ་ཡང་སེམས་གཏིང་ནས་མ་དགའ་བ་བྱས་ནས་བཤགས་པ་འགྱོད་པ་ཡག་པོ་སྐྱེ་དགོས་གཅིག་བྱས། དེ་ནས་གཉིས་པ་རྟེན་གྱི་སྟོབས་ཟེར་ཏེ་སྐྱབས་འགྲོ་སེམས་བསྐྱེད་ཀྱི་ཀུན་སློང་བཅོས་པ་དང་། སྡིག་པ་དག་པའི་ཆེད་དུ་སྐྱབས་འགྲོ་གི་ཉམས་ལེན། སྐྱབས་འགྲོ་སེམས་བསྐྱེད་ཀྱི་ཉམས་ལེན་བྱས་པ་དེ་རེད། དེ་ལ་རྟེན་གྱི་སྟོབས་ལབ་རེད། ད་དེ་ནས་འདིའི་གཞུག་གུ་དེ་ལ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་ཡ་དེ་སྡིག་པ་དག་པའི་ཆེད་དུ་དགེ་བ་ག་རེ་བྱས་ན་ཡང་གཉེན་པོ་རེད། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་རེད། དེའི་ནང་ནས་མཆོག་ཏུ་གྱུར་པ་དེ་སྟོང་པ་ཉིད་བསྒོམ་པ། བྱང་ཆུབ་ཀྱི་སེམས་བསྒོམ་པ། རྡོར་སེམས་སྒོམ་བཟླས་ཉམས་ལེན་བྱེད་པ། ད་རྡོར་སེམས་སྒོམ་བཟླས་དེ་ཡང་རྣལ་འབྱོར་བླ་མེད་དང་འབྲེལ་བའི་ཨ་ནི་ཅིག་གི་རྡོར་སེམས་སྒོམ་བཟླས་བྱེད་ཐུབ་ན་དེ་ནང་ལ་ཚང་མ་ཚང་ཡོད་རེད། གཉེན་པོ་སྟོབས་བཞི་ཚང་ཡོད་རེད། རྣལ་འབྱོར་བཞི་ཚང་ཡོད་རེད། དེའི་སྒང་ལ་སྟོང་ཉིད་ཡང་འདི་ནང་ལ་ཚང་འགྲོ་གི་རེད། བྱང་ཆུབ་ཀྱི་སེམས་ཡང་འདི་ནང་ཚང་འགྲོ་གི་རེད། ཞེ་དྲག་ཡག་པོ་ཡོད། འོ་ད་འདི་འདྲས་གནང་བ་རེད་སོང་ཨ། དུག་ཁོང་དུ་སོང་བ་ལྟ་བུའི་སྡིག་པ་བསགས་པ་ལ་འགྱོད་པ་བྱེད་པ། རྟེན་གྱི་སྟོབས་སྐྱབས་འགྲོ་བྱེད་པ། གཉེན་པོ་ཀུན་ཏུ་སྤྱོད་པ། སྡིག་པ་དག་པའི་ཐབས་སུ་སེམས་བསྐྱེད་དང་རྡོར་སེམས་སྒོམ་བཟླས་སོགས་ཉམས་ལེན་བྱེད་པ་དེ་ཡིན། འདི་ཡང་ཉིན་ལྟར་དུ་བྱུང་ན་ཡིག་བརྒྱ་རྒྱས་པ་ཆ་ཚང་གྲངས་21་མ་མཐར་བགྲང་། དེ་མིན་བསྡུས་པ་21་བགྲང་གལ་ཆེ། ད་ཡིག་བརྒྱ་རྒྱས་པ་དེ་འདི་རེད་དེ། ཨོཾ་བཛྲ་སཏྭ་ས་མ་ཡ་མ་ནུ་པཱ་ལ་ཡ། བཛྲ་སཏྭ་ཏེ་ནོ་པ་ཏིཥྛ། དྲྀ་ཌྷོ་མེ་བྷ་ཝ། སུ་ཏུ་ཤོ་ཡུ་མེ་བྷ་ཝ། ད་འདི་ལ་བོད་པའི་སུ་ཏུ་ཁ་ཡོད་ཟེར་མཁན་ཡོད་རེད། འདི་ལབ་ན་ཡང་མ་འགྲིག་པ་མི་འདུག་ད་སུ་ཏུ་ཁ་ཡོད་མེ་བྷ་ཝ་ཟེར་ན་ད་སུ་ཏུ་ཤོ་ཡུ་མེ་བྷ་ཝ། སུ་པུ་ཤོ་ཡུ་མེ་བྷ་ཝ། ཨ་ནུ་རཀྟོ་མེ་བྷ་ཝ། སརྦ་སིདྡྷིམ་མེ་པྲ་ཡ་ཙྪ། སརྦ་ཀརྨ་སུ་ཙ་མེ། ཙིཏྟམ་ཤྲི་ཡ་ཀུ་རུ་ཧཱུྃ། ཧ་ཧ་ཧ་ཧཱུྃ་བྷ་ག་ཝཱན། སརྦ་ཏ་ཐཱ་ག་ཏ། བཛྲ་མ་མི་མུ་ཙ། བཛྲི་བྷ་ཝ། མ་ཧཱ་ས་མ་ཡ་ས་ཏྭ་ཨཱཿཧཱུྃ་ཕཊ་བྱས་ནས་རྒྱས་པ་དེ་བྱས། ཞེས་པ་དེ། ད་གལ་ཏེ་རྒྱས་པ་མ་འདོན་ན་བསྡུས་པ་དེ་ཡིན་གཅིག་མིན་གཅིག་འདོན། བསྡུས་པ་འདིར་ཡིག་བརྒྱ་བསྡུས་པ་ནི། ཨོཾ་བཛྲ་སཏྭ་ཧཱུྃ། འོ་དེ་ཨ་ནི་21་ཡིན་གཅིག་མིན་གཅིག་བསགས་རེད་སོང་ཨ། 21་དགོངས་དག་ཉལ་ཁ་ལྷ་མོ་ལ། ད་འདི་གི་པའི་སྡིག་པ་དག་ཡ་ལ་ཡ་ཞེ་དྲག་གི་ཕན་ཐོགས་ཡོད་རེད། ད་དུང་འདི་འདྲས་འབུམ་གཅིག་བསགས་ཐུབ་པ་ཡིན་ན་རྩ་བའི་ལྟུང་བ་ཡན་ཆད་དག་གི་རེད་གསུངས་པ་ཡིན་པ་རེད། རེད་བ། ད་འདི་བར་དུ་འགྲིག་པ་བྱེད། ད་དེ་ནས་ཡིག་བརྒྱ་ཡི་དོན་འདི་ཁྱེད་རང་ཚོ་ཀློག་ནས་ད་འདི་འོ་དེ། སུམ་བརྒྱ་བཅུ་མེད་ལྔ་ཟེར་ཡ། སུམ་བརྒྱ་བཅུ་མེད་ལྔ། དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དེ་ནས་བལྟ། དུ་བ། ད་འདི་གས་འདི་ཉམས་ལེན་བྱས་ཚར། བསྔོ་བ་སྨོན་ལམ་འདོན་ཚར་ནས་ཨ་ནི་གསང་སྤྱོད་ལ་མར་ཕེབས། ཨ་ནི་སྐུ་བསང་གནང་དགོས་ཡ་གནང་དེ་བྱས། ད་གསང་སྤྱོད་བཏང་ཡས་འདི་སྤྱིར་བཏང་ཉི་མ་གཅིག་ནང་ལ་ཐེངས་མང་པོ་ཡོད་རེད་དེ། མང་ང་འདི་དགོང་དག་གཅིག་དང་ཞོགས་ཀས་རེད་བ། ད་གསང་སྤྱོད་གཅིན་པ་བཏང་བ་དང་བཙོག་པ་བཏང་བ་ཚང་མ་ཉམས་ལེན་བྱས་ཡོད་རེད། ཉམས་ལེན་མ་བྱས་ན་ཚང་མ་འཕྲོ་བརླག་རེད། རེད་བ། བཙོག་པ་བཏང་ན་བཙོག་པ་བཏང་རང་རེད། གཅིན་པ་བཏང་བ་གཅིན་པ་བཏང་དང་དྲི་མ་ཁ་རོག་སྣ་བུག་ནི་བས་འདི་བྱེད་རོགས་རེད་བ། ཉམས་ལེན་བྱེད་ཐུབ་པ་ཡིན་ན་སེམས་ལ་དགའ་སྣང་ཡོད་རེད། སྣ་བུག་དྲི་མ་ཁ་ན་ཡང་རེད་བ། བྱས་ཙང་དེ་ཡིན་དུས་དཔེར་ན་ཅིག་བཙོག་པ་རེ་དཔེར་ན་གཅིན་པ་རེ་ཅིག་བཏང་ཡིན་ན་རེད་བ། ཨོཾ་ཨ་མུ་ཏྲ་ཨ་ཧ་རེ་བེ་སྭཱ་ཧཱ་ཟེར་སྐྱོར་དགོས་རེད། དེ་སྐྱོར་ནས་ཨ་ནི་གཅིན་པ་ལ་ལོངས་སུ་སྤྱོད་ནས་གཅིན་པ་ལ་བརྟེན་ནས་འཚོ་བའི་སེམས་ཅན་རྣམས་ཨ་ནི་གཅིན་པ་འདི་ཡིས་འཚོ་བར་གྱུར་ཅིག་ཟེར་ནས་འོ་དགོངས་པ་བཞེས་ནས་ ཨ་ནི་ཨོཾ་ཨཱཿམུ་ཏྲ་ཨ་ཧེ་ར་ཝེ་སྭཱ་ཧཱ་འདི་བྱས། བཙོག་པ་ར་ཅིག་བཏང་གི་ཡོད་པ་ཡིན་ན། ཨ་ནི་ཨོཾ་ཨཱཿབྷི་ཏྲ་ཨ་ཧེ་ར་ཝེ་སྭཱ་ཧཱ་ཟེར་ནས། བཙོག་པ་ལ་བརྟེན་ནས་འཚོ་བའི་སེམས་ཅན་རྣམས་ཨ་ནི་བཙོག་པ་དེ་གིས་ཨ་ནི་འཚོ་ནས་བདེ་བ་དང་ལྡན་པར་གྱུར་ཅིག་བསམ་པ་འདྲ་བོ། འོ་འདུག་སེ་བྱས། དེ་ནང་བཞིན་གྱི་སྣབས་ལ་ཡིན་ན་ཨོཾ་ཨཱཿཨ་ནི་ཤིང་གན་ཨ་ཧེ་ར་ཝེ་སྭཱ་ཧཱ་ཟེར་ཡ་འདྲ་བོ། དེ་ནང་བཞིན་བྱས་ནས་གཅིག་གིས་ག་རེ་ཟེར་དགོས་རེད། ལུད་པ་གཡུག་པ་ཡིན་པ་ཡིན་ན་ཡང་ལུད་པ་ལ་ཡང་སྔགས་ཡོད་རེད། མཆིལ་མ་ཅིག་གཡུག་པ་ཡིན་ན་ཡང་ད་ཨོཾ་ཨཱཿཁེ་ཏྲ་ཨ་ཧེ་ར་ཝེ་སྭཱ་ཧཱ་ཟེར་ཡ་འདྲ་བོ་དེ་འདྲ་ཡོད་རེད། འོ་དེ་འདྲ་གང་ལྟར་གལ་ཏེ་འདི་འདྲ་མེད་ན་ཡང་། སྔགས་འདི་ཚིག་ཁ་ནས་འདོན་མ་ཐུབ་ན་ཡང་སྦྱིན་པ་རྒྱ་ཆེན་གྱུར་པ་དེ་ཡིས་འགྲོ་བའི་དོན་དུ་རང་བྱུང་སངས་རྒྱས་ཀྱིས། སྔོན་ཆད་རྒྱལ་བ་རྣམས་ཀྱང་མ་ལུས་ཀྱི། སྐྱེ་དགུའི་ཚོགས་རྣམས་སྦྱིན་པས་སྒྲོལ་གྱུར་ཅིག་ཟེར་དེ་འདྲས་བཏོན་ནས་བྱས་ན། འོ་ད་བཙོག་གཅིན་ལུད་པ་མཆིལ་མ་གཡུག་པ་ཚང་མ་ཨ་ནི་ཉམས་ལེན་ལ་འགྲོ་གི་ཡོད། བསོད་ནམས་དཔག་མེད་བསགས་ཀྱི་ཡོད། དེ་ལ་ཡང་གུང་ཐང་བསྟན་པའི་སྒྲོན་མེས་དེ་འདྲས་གསུངས་འདུག་བ། ཚོགས་བདེ་བླག་ཏུ་གསོག་པའི་ཐབས་ནི་ཟག་པ་རྒྱུན་གཏོང་གི་ཉམས་ལེན་ལ་བརྩོན་པར་བྱ་གསུངས་འདུག་འོ་ད་དེ་རེད། འོ་ད་འདུག་སེ་བྱས་ནས་གཅིག་བྱས། ད་འདི་ཚར་ནས་མར་འདི། དེ་ནས་ཁ་སོགས་བཀྲུས་ནས་ཉལ་སའི་ནང་དུ་ཞུགས་ཏེ། རྐང་པ་སྐྱིལ་ཀྲུང་བྱས། ཉལ་སའི་ནང་ལ་འཛུལ་བ་དང་ལམ་སང་ཕར་ཉལ་བསྡད་ཀྱི་ཡོད་མ་རེད་ད། ང་རང་ཚོ་དང་པོ་འདི་སྐྱོན་འདུག་ང་ཚོ་མི་མང་ནང་ག་རེ་བྱེད་ཀྱི་འདུག་བལྟས་ར་བ། ཨ་ལས་ཆུ་ཚོད་7་པ་8་པ་ལ་ཁ་ལག་རྒྱགས་ཚད་ཟ་དགོས་ཀྱི་འདུག་བ་ད། དེ་ཡང་ཞིམ་པོ་བྱས་ནས་ཟ་གི་རེད་བ་ད། དེ་ནས་ཁ་ལག་ཟ་གི་ཟ་ཊི་ཝི་ཅིག་བཏོན་དང་ཟ་ནས་ཊི་ཝི་ཚགས། དེ་ནས་ཊི་ཝི་རྒྱགས་ཚད་ལྟ་དགོས་ཀྱི་རེད་ད། ད་དེ་འདྲས་བལྟས་ནས་གྲོད་ཁོག་རིལ་རིལ་ཆགས། མིག་གིས་ཊི་ཝི་ལྟ་ནས་ཆ་ཚང་པ་གང་ཚར་དུས་ཨ་ནི་གཞི་ནས་ཆུ་ཚོད་10་པ་11་10་ཁ་ད་དེང་སང་ག་རེ་ཡིན་ན་ཕྱི་པོ་ཞེ་པོ་བསྡད་དགོས་ཀྱི་འདུག་བ། མི་ཚོ་གནའ་སྔ་མོ་ཡིན་སྤྱི་ཚོགས་རེ་ཡིན་ན་དགོང་མོ་སྔ་སང་སང་ཉལ། ཞོགས་ཀས་སྔ་སང་སང་ལངས་ཀྱི་རེད་བ། དེང་སང་ག་རེ་ཡིན་ན་གང་ཞིག་དགོང་དག་ཕྱི་ཐག་ཆོད་དེ་ཞོགས་ཀས་རྐུབ་ལ་ཉི་མ་ཤར་ཤར་ཉལ་བཞག་གི་འདུག་བ། དེ་འདྲས་ག་བ་ཡོད་རེད། དེ་འདྲས་ཁྱོད་ནི་ད་དཔེ་དེ་ཁྱོད་ནི་མི་ལུས་ལ་སྣང་མེད་བཏང་གི་རེད་བ། ད་མི་ཚེ་འདི་རྩ་ཆེན་པོ་མཐོང་གི་ཡོད་མ་རེད་བ། མི་ཚེ་འདི་ད་ཕུད་ན་འགྲིག་གི་འདུག་བསམ་ནས་ད་དེ་ཁོ་རང་རེད་བ་ད། རེད་བ། དགོང་དག་སྔ་སང་སང་ཉལ་དགོས་རེད། ཆུ་ཚོད་9་པ་10་པ་དེ་ནང་ལ་ཉལ་དགོས་རེད་ད། ཆུ་ཚོད་དེ་ཡིན་དུས་ཙམ་པ་ཆབ་གསང་མར་བཏང་། དེ་གས་དེ་ཆ་ཨ་ལས་ཊི་ཝི་ལྟ་མ་བདེ་བ་བྱས། ད་འོ་ད་ཚོད་རང་བྱས་ན་མ་གཏོགས་ཟེར་དེ་ནས་དེ་བྱས། དངོས་གནས་བྱས་ན་ཊི་ཝི་ལྟ་རྒྱུ་ཡོད་མ་རེད་དགོང་དག་ཊི་ཝི་ལྟ་ཟེར་ན་ཁོ་ཨ་ལས་དེ་ཚང་མ་སོ་དེ་ཤུགས་ཏོག་ཙམ་ལྟ་ཤེས་ད་དེ་ཡང་སི་རི་ཡལ་ཅིག་རྫོགས་ར་ཡང་སང་ཉིན་ལྟ་ལྟ་གི་ཏག་ཏག་ལྟ་གི་ཡིན་ད་ཟེར་ལབ་ཡ། ད་ཁྱོད་ནི་དེ་ནི་རྫོགས་ཡ་ཡོད་མ་རེད་བ། བྱས་ཙང་འདི་མེད་པ་བྱས། དུས་ཚོད་འཕྲོ་བརླག་མིག་ཡང་འབུད། འོ་ད་དེའི་གྲས་ནས་ཚང་མ་གང་ཚང་ཞུ་གི་དེ་ཡར་ལོ་ཡར་སླེབས་ནས་ཆོས་ཏོག་ཙམ་བྱེད་དགོས་དྲན་དུས་མིག་ན་གི་འདུག་ཚ་ན་གི་འདུག་དེ་ནི་མིག་ལྕིབས་མིག་ཤེལ་གོན་དགོས་དཀའ་ངལ་དེ་འཕྲད་ཀྱི་འདུག་བ། རེད་བ། དང་པོ་ཆུང་དུས་ནས་མིག་བདག་པོ་རྒྱག་ཡིན་ན་ཡག་པོ་ཡོད་རེད་བ། བྱས་ཙང་ད་འདི་གལ་ཆེན་པོ་རེད་ད། ལྟད་མོ་ལྟ་ཡ་དེ་གི་མི་ཚེ་དཔེ་འཕྲོ་བརླག་བཏང་གི་འདུག་ད་དེ་འདྲ་མ་བྱེད་ཨ། དེ་བྱས། ད་དེ་ནས་མར་བྱས་ནས་ཆབ་གསང་དེ་གའི་བཏང་ཡར་ལངས་ཉལ་ཆས་ནང་ལ་ཡར་འཛུལ་ནས་རྐང་པ་སྐྱིལ་ཀྲུང་བྱས་ནས་ཏོག་ཙམ་སྒོམ་ཏོག་ཙམ་བརྒྱབ། ད་དེ། ད་རང་སྔ་དྲོ་ལྡང་བའི་རྣལ་འབྱོར་སྐབས། བླ་མ་ཐུབ་དབང་སོགས་མདུན་དུ་བསྒོམས་ཡོད་པ་དེ་དྲན་ཏེ། དེ་ཉིད་སྤྱི་བོར་གདན་དྲངས། ད་ཞོགས་ཀས་སྒོམ་ཡོད་ན་སྒོམ། སྒོམ་མེད་ན་ཡང་གསར་པ་སྒོམ་བཞག་ན་འགྲིག་རང་གི་དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་བདག་གི་སྤྱི་བོར་པད་ཟླའི་སྟེང་བཞུགས་ལ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་སུ་སྐུ་གསུང་ཐུགས་ཡོངས་ལ། སྤྱི་བོ་ལ་བླ་མ་རྡོར་འཆང་བཞུགས་ཡོད་བསམ་པ། ནང་པ་སྤྱི་ཡོངས་ཀྱི་ཐོག་ནས་ཡིན་ན་རྡོར་འཆང་ཟེར་བློ་ལ་ཤར་ཁག་པོ་རེད་བ། ཐེག་དམན་དང་ཚང་མ་ཐོག་ནས་བཤད་ན། རང་གི་སྤྱི་བོ་ལ་ཡང་བླ་མ་ཐུབ་པའི་དབང་པོ་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་མཉམ་མེད་ཤཱཀྱའི་སེང་གེ་བཞིན་འཛུམ་པ་དང་བཅས་བཞུགས་ཡོད་བསམ་པ་བྱས། དེ་ལ་ཡང་སྙིང་ཁོང་རུས་པའི་ཐོག་ནས་སྐྱབས་འགྲོ་ཡག་པོ་ཅིག་བྱས། དེ་ནས་གང་འཚམ་ཞུ་གི་དེ་ཡང་བསྐྱར་བླ་མ་དེ་ནི་རྩ་དབུ་མ་ནས་མར་ཕེབས་ནས་བླ་མ་ཐུབ་དབང་པོ་མར་ཕེབས། དྭངས་གསལ་འོད་ཀྱི་རང་བཞིན་ཅན་རེད་བ། ང་ཚོ་ནང་བཞིན་ཤ་དང་རུས་པ་ཁྲག་དེ་འདྲ་ཡོད་མ་རེད། མར་འཛུལ་ཨ་ཡོང་བསམ་པ་དེ་འདྲའི་དོགས་པ་ཟ་འོ་མ་རེད། རེད་བ། བྱས་ཙང་དེ་མར་འོད་ཀྱི་རང་བཞིན་ཡིན་པ་ཡིན་དུས་འོ་དེ་བྱས། ད་འདི་ཚོ་གསར་པ་ཚོ་ལ་འདི་འདྲ་མ་ལབ་ན་འདི་ཉེན་ཁ་འདུག་བ། དོགས་པ་ཞུགས་འདུག་བ། ང་སྔོན་མ་གཅིག་གིས་དྲི་བ་དྲིས། རྒན་མདུན་ལ་པད་མ་དང་ཉི་མ་དང་ཟླ་བའི་སྟེང་དུ་སྟོན་པ་བསྒོམས་ཡོད་ན་པད་མ་འདུག་ཚོ་པད་མ་མར་ཟག་གི་མ་རེད་པས་ལབ་རེད། ད་ཁག་ཡོད་མ་རེད་པ། ད་པད་མ་དངོས་གནས་གཅིག་དེ་བཞག་ན་ད་ཟག་གི་རེད་པ་ད། རེད་པ། ད་ད་ལྟ་དེ་དྭངས་གསལ་འོད་ཀྱི་རང་བཞིན་ཅན་ཡེ་ཤེས་རང་སྣང་ལས་གྲོལ་བའི་སྐད་ཆ་བཤད་དུས་ཟག་མ་ཟག་རྙིང་པ་ཆགས་མ་ཆགས་སྐད་ཆ་ཁོ་རང་ཡོད་མ་རེད་པ། ད་དེ་རེད་པ། འོ། ད་འདུག་སེ་བྱས་ནས་མར་བྱས་ནས་རྩ་དབུ་མ་ནས་མར་བྱས་ནས་ཨ་ནི་སྙིང་ག་ཁ་ཐུག་བྱས། སྙིང་གའི་གི་ནང་ལ་ཡ་ཕ་ལས་བྱུང་བའི་ཁམས་དཀར་པོ། མ་ལས་བྱུང་བའི་ཁམས་དམར་པོ་གའུ་ཁ་སྦྱར་གྱི་ཚུལ་དུ་ཡོད་པ་བྱས། དེའི་ནང་ལ་རང་སེམས་ཀྱི་ངོ་བོ་ཨ་ནི་ཧཱུྃ་ཅིག་ཡོད་རེད། ཧཱུྃ་གི་རྣམ་པ་ཅིག་དེ་འདྲའི་བསམ་བཏང་འགྲིག་རེད། གལ་ཏེ་སྔགས་དེ་འདྲའི་མེད་པ་ཡིན་ན་འོ་དེ་འདྲའི་གི་སྙིང་གའི་དཀྱིལ་དེ་ལ་ཨ་ནི་བླ་མ་མར་ཕེབས། བླ་མ་སྟོན་པ་ཐུབ་དབང་མར་ཕེབས། སྙིང་ག་ནང་ལ་ཞུགས། དེ་དུས་སོ་སོའི་སེམས་དེ་བསྡད་ཡོད་ཙང་བླ་མ་ཐུབ་པའི་དབང་པོ་དེ་རང་སེམས་ལ་མར་ཞུགས་ནས་དབྱེར་མེད་དུ་གྱུར་སོང་བསམ་པ་ཅིག་འདུག་བསམ་ན་འགྲིག་རེད། ཡང་ན་ནི་དབྱེར་མེད་གྱུར་པ་བསམ་བློ་བཏང་མ་ཐུབ་ན་ཡང་སྙིང་ག་ཁོ་རང་ནང་ལ་བླ་མ་ཐུབ་པའི་དབང་པོ་ཡོད་ཡོད་པ་འདྲ་པོ་ཅིག་མར་སྒོམ། འོ་དེ་འདྲའི་ཅིག་བྱས། ཨ་ནི་དེ་ལ་ཡང་གསོལ་བ་བཏབ་ཀྱི་བཏབ་ཀྱི་དེའི་སྐུ་གསུང་ཐུགས་ཀྱི་ཡོན་ཏན་དྲན་གྱི་དྲན་གྱི། དེའི་ནང་ནས་གཙོ་བོ་མཁྱེན་པའི་ཡོན་ཏན་དང་བརྩེ་བའི་ཡོན་ཏན་གཏོང་དེ་ཚོ་ཕར་དྲན་གྱི་དྲན་གྱི་བྱས་ནས་ཨ་ནི་གསོལ་བ་བཏབ་ཀྱི་བཏབ་ཀྱི་ཉལ་དགོས། ད་དེ་འདུག་བ་དེ། དེ་ནས་སྤྱི་བོ་ནས་རྩ་དབུ་མ་བརྒྱུད་ནས་སྙིང་གར་གདན་དྲངས་ཏེ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་བདག་གི་སྙིང་གར་པད་ཟླའི་སྟེང་བཞུགས་ལ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ་ཞེས་བསམ་ཞིང་ངག་ཏུ་བཏོན་ནས། བླ་མ་སྙིང་གར་བསྒོམ་ཞིང་ནམ། བླ་མ་མཆོག་གསུམ་ལ་དད་པའི་བློ་དང་བྱང་སེམས་སོགས་སེམས་ཤིང་ཉལ། ཡང་ན་ནང་པ་སྤྱི་ཡོངས་ཀྱིས་རང་ཉལ་བའི་མགོ་ཡོད་སར་དཀོན་མཆོག་གསུམ་ཡོད་པར་བསམ་སྟེ་དེ་ཡི་ཡོན་ཏན་དྲན་པའི་དད་པས་དེ་བསྒོམ་ཞིང་ཉལ་ལོ། དེ་རེད། ད་ངས་འདི་ཁྱེད་རང་ཚོ་ག་རེ་ཞུ་གི་ཡིན་ལབ་ན། གལ་ཏེ་འདི་འདྲའི་ཅིག་གི་ཐོག་ནས་བྱམས་པ་དང་སྙིང་རྗེ་འདྲ་བོ་ཅིག་བསམ་བློ་བཏང་གི་བཏང་གི་བླ་མ་སངས་རྒྱས་པའི་སྐྱབས་སུ་འགྲོ་གི་འགྲོ་གི་སྒོམ་གི་སྒོམ་གི་ཉལ་ན། ཆུ་ཚོད་6-7་གྱི་ག་ཚོད་ཉལ་བ་ཚང་མ་དགེ་བ་ཆགས་པ་རེད་ད། ད་ང་ཚོ་དེ་སྔ་ཕན་ཆད་ཉལ་ནས་ལོ་ག་ཚོད་འགྲོ་སོང་། ད་ཞེ་པོ་འགྲོ་ཚར་སོང་ཨ། ད་འདི་གས་འདི་དགེ་བ་ལ་ཕལ་ཆེར་འགྲོ་བ་ཁག་པོ་བྱུང་ཡོད་རེད། ཕལ་ཆེར་མི་ཚེ་གཅིག་ནང་ལ་ལོ་25་ཙམ་འཕྲོ་བརླག་འགྲོ་ཡོད་རེད་ད། རེད་བ། ཉལ་རྒྱུ་གི་ཆུ་ཚོད་ཚང་མ་6-7-8་ཚང་མ་ཚུར་རུག་རུག་བྱས་ན་ལོ་80་བསྡད་མཁན་ཡིན་ན་ལོ་20་ཕལ་ཆེར་ཆུ་ཚོད་འདི་གས་འདི་འདང་འགྲོ་གི་རེད་བ། དེ་འཕྲོ་བརླག་འགྲོ་ཚར་རེད་བ། ད་ད་དུང་ག་ཚོད་ཉལ་གི་རེད། མ་ཤི་བར་དུ་ཉལ་གི་རེད་བ། བྱས་ཙང་དེ་འཕྲོ་བརླག་བཏང་ན་ཕངས་པོ་རེད་བ། འདུག་སེ་ཉལ་ན་ཚང་མ་དགེ་བ་རེད་ད། ཚང་མ་དགེ་བ་རེད་སོང་ཨ། ད་དེ་ནས་དེ་འདྲས་བྱས་ནས་ཕར་ཉལ་ནས་བསམ་བློ་ཟུར་གཅིག་ལ་སང་ཉིན་ཞོགས་ཀས་ཐོ་རངས་ཡར་སྔ་སང་སང་ཡར་ལངས་ནས་དགེ་བ་ཡག་པོ་ཅིག་བྱས་བསམ་པ་ཅིག་གིས་སེམས་ཀྱི་ཟུར་ལ་འཕེན་པ་ཞིག་བཏང་། འོ་དེ་བཏང་ན་ཞོགས་ཀས་ཡར་ལངས་སྙིང་འདོད་པོ་ཡོད་རེད། ལངས་ན་ཡང་གཉིད་ག་ཚོད་གཉིད་སད་ཡ་ལ་ཡང་ཕན་གི་རེད། ལངས་ན་ཡང་ལངས་བདེ་པོ་ཡོད་རེད། རེད་བ། དགོང་དག་མར་ཉལ་དུས་བློ་ཡི་འཕེན་པ་དེ་མ་བཏང་ན་དེ་ནས་ཡང་ཞོགས་ཀས་དཔེ་རྒྱགས་ཚད་ཉལ་བསྡད་ཉེན་ཁ་ཡོད་རེད་བ། བྱས་ཙང་འདི་ཡིན་དུས་འོ་འདི་ནང་ནས་ད་ཞོགས་ཀས་གཉིས་པ་འདི་ལབ་ཀྱི་ཡིན་ད། འོ་ད་དུས་ཚོད་ཟིན་བཞག་ལྡང་བའི་རྣལ་འབྱོར་ཅིག་ལབ་ཨ་ནི་བཞག་ད་གཉིས་པ་དེ་ཡར་ཅིག་ཕེབས་དང་། ད་གིན་མཚམས་དེ་རེད། ད་གིན་མཚམས་ཤོག་གུ་280། ག་ས། 280་ཟེར་ཡ། 280། ཐིག་ཕྲེང་དང་ཐ་མ་ཐ་མ་དེ་ཟེར་ཡ། 280། ཐིག་ཕྲེང་ཐ་མ་དེ། དང་པོ་ལྡང་བའི་རྣལ་འབྱོར་ནི་འདུག་པས། འོ་དེ་ནི་བ་ཟེར་ཡ། ལྡང་བའི་རྣལ་འབྱོར། ལྡང་ཟེར་ག་རེ། ཡར་ལངས་པ། རེད་བ། ཡར་ལངས་པའི་ཁ་ཐུག་གི་ཉམས་ལེན་བྱེད་སྟངས་ལབ་པ་རེད། ལྡང་བའི་རྣལ་འབྱོར་ནི། དང་པོ། གཉིད་སད་མ་ཐག་རང་ཉིད་ནང་པ་ཡིན་པ་དྲན་ཏེ། ད་ངས་ཁྱེད་རང་ཚོ་འབོད་སྐུལ་ཞུ་གི་ཡོད་ད། རེད་བ། འཛམ་གླིང་གི་མི་ཚང་མ་ལ་འདི་འདྲ་བྱེད་ད་ལབ་ཐུབ་མ་རེད་དེ། སྟོན་པའི་རྗེས་འཇུག་གི་ནང་པ་ཚོ་ཞོགས་ཀས་ཡར་སྔ་སང་ལངས། དགོང་དག་སྔ་པོ་ཉལ། ཞོགས་ཀས་ཡར་སྔ་སང་ལངས། བྱུང་ན་ཆུ་ཚོད་3་པ་4་པ། དེ་མེད་ན་ཡང་5་པ་ལ་ད་ཡིན་གཅིག་མིན་གཅིག་ཡར་བཞེངས་ཐུབ་ན་ཡག་པོ། ཆུ་ཚོད་5་པ་ནས་6་པ། 6་དང་ཕྱེད་ཀ། ཆུ་ཚོད་1་དང་ཕྱེད་ཀ་ཅིག་སྒོམ་ཉམས་ལེན་ཆོས་ཡག་པོ་ཅིག་བྱེད་ཐུབ་ན་ཡང་ཞེ་པོ་ཁྱད་པར་འགྲོ་གི་རེད་མི་ཚེ་འདི་ན། འོ་དེ་ཡིན་དུས་གཉིད་སད་མ་ཐག་རང་ཉིད་ནང་པ་ཡིན་པ་དྲན་ཏེ། རང་གི་སྐྱབས་དང་མགོན་པོ་ནི་དཀོན་མཆོག་གསུམ་ཡིན་བསམ་སྟེ་པཱ་ལིའི་སྐད་དུ་ཡོད་པ། ན་མོ་ཏསса བྷ་ག་བ་ཏོ་ཨ་ར་ཧ་ཏོ་སམ་མ་སམ་བུདྡྷ་ས་ཞེས་པ་དང་། ད་འདི་དེ་བཞིན་གཤེགས་པ་ལ་ཕྱག་འཚལ་ལོ་ཞེས་པའི་དོན། སྐྱབས་སུ་འགྲོ་བ་བྱེད། སཾ་སྐྲྀ་ཏའི་སྐད་དུ་ཡོད་པ། བུདྡྷམ་ཤ་ར་ཎམ་གச்ச་མི། དྷརྨམ་ཤ་ར་ཎམ་གచ్చ་མི། སངྒྷམ་ཤ་ར་ཎམ་གచ్చ་མི་ཞེས་བཏོན་ཏེ་སྐྱབས་འགྲོ་ལན་གསུམ་བྱ། ད་སོ་སོ་ནང་ལ་སོ་སོ་གཅིག་པོ་རེད་བ། ཕར་གདངས་འདི་ཚོ་ཕར་བཏང་བྱས་ཨ་ནི་སྐྱབས་འགྲོ་བྱས་ཡིན་ན་དཔེ་ཡག་པོ་ཡོད་རེད། ད་དེ་ནས་དེ་གཉིས་པ། དེ་ནས་སྟོན་པའི་བཀའ་དྲིན་དྲན་ཏེ། ད་འདི་བདག་ཅག་གི་རྩ་བའི་བླ་མ་སྐྱབས་མགོན་ཡིད་བཞིན་ནོར་བུའི་ཕྱག་བཞེས་རེད། ཞོགས་ཀས་ག་དུས་ཡར་བཞེངས་ན་ཡང་འདི་གནང་གི་ཡོད་གསུང་གི་འདུག་བ། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོའུ་ཏམ་དེ་ལ་ཕྱག་འཚལ་ལོ་ཞེས་བཏོན་ཏེ་སྙིང་ནས་ཕྱག་འཚལ། ད་སྟོན་པ་ལ་ཡང་བཀའ་དྲིན་དྲན་པའི་ཐོག་ནས་གུས་ཕྱག་འཚལ། དངོས་གནས་དྲང་གནས་འཛམ་བུ་གླིང་འདི་ནང་ལ་སྟོན་པ་འདི་འདྲའི་འདྲ་པོ་ཅིག་ཕེབས། སྟོན་པའི་གི་བཀའ་འགྱུར་ཟེར་གྱི་ཆོས་འདི་འདྲ་ཅིག་གསུངས་མེད་ན་བསྟན་འགྱུར་ཡོང་སྟངས་ཡོད་མ་རེད་བ། དེ་འདྲ་ཅིག་མེད་ན་བོད་མཁས་པའི་གི་ལེགས་བཤད་ཡོང་སྟངས་ཡོད་མ་རེད། སོ་སོ་ད་ལྟ་མདུན་གྱི་རྩ་བའི་བླ་མ་འདི་འདྲ་ཅིག་མཇལ་ཡག་དང་དེ་རྩ་ནས་ཆོས་ཞུས་ནས་རག་ཡག་ཡོད་ཁོ་རང་མ་རེད་བ། ད་སྟོན་པ་གི་བཀའ་དྲིན་གྱིས་དེ་བྱུང་བ་ཡིན་དུས་ཨོ་དེ་དྲན། ད་དེ་ནས་གསུམ་པ། དེ་ནས་རང་ཉིད་ནང་པ་ཞིག་ཡིན་པའི་ངོས་ནས་སྐྱབས་དང་མགོན་པོ་རེ་ས་དང་མིག་དཔེ་ལྟ་ས་སྟོན་པ་བཅོམ་ལྡན་འདས་ཡིན་པས། ང་ཡི་སྒོ་གསུམ་དེ་སྟོན་པ་ཁྱེད་ཀྱི་སྐུ་གསུམ་ལྟར་འགྱུར་བར་ཤོག་བསམ་སྟེ་ངག་ཏུ། འདི་དཔེ་ཡག་པོ་ཡོད་རེད། མགོན་ཁྱོད་ཀྱི་སྐུ་དང་བདག་གི་ལུས། སྟོན་པ་བཅོམ་ལྡན་འདས་ཁྱེད་རང་གི་སྐུ་གཟུགས་དང་ངའི་ལུས་དེ། མགོན་ཁྱོད་ཀྱི་གསུང་དང་བདག་གི་ངག། སྟོན་པ་ཁྱེད་རང་གི་གསུང་དང་ངའི་ངག། མགོན་ཁྱོད་ཀྱི་ཐུགས་དང་བདག་གི་ཡིད། སྟོན་པ་ཁྱེད་རང་གི་ཐུགས་དང་བདག་གི་ཡིད། དོན་དབྱེར་མེད་གཅིག་ཏུ་འགྱུར་བར་ཤོག། གཅིག་པ་གཅིག་རྐྱང་ཆགས་པར་ཤོག། ག་རེ་བྱས་ནས། སྟོན་པ་བཅོམ་ལྡན་འདས་ཀྱི་སྐུ་གསུང་ཐུགས་གསུམ་དེ་གིས་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་དུ་འགྲོ་བ་སེམས་ཅན་ལ་ཡང་ཕན་པ་འབའ་ཞིག་སྟེར་དགོས་པ་རེད། དེ་འདྲའི་གཅིག་གི་སྐུ་གསུང་ཐུགས་ཆགས་ཀྱི་ཡོད་ཙང་། སོ་སོའི་ལུས་ངག་ཡིད་གསུམ་དངོས་གནས་དྲང་གནས་བསམ་བློ་བཏང་མ་ཤེས་ན་གཞན་ལ་ཕན་པ་ཕར་བཞག་རང་གིས་རང་ལ་གནོད་པ་སྐྱེལ་མཁན་གྱི་ལུས་ངག་ཡིད་གསུམ་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་གི་རང་གིས་རང་ལ་གནོད་པ་སྐྱེལ་མཁན་གྱི་ལུས་ངག་ཡིད་གསུམ་དེ་འགྱུར་བ་ཕྱིན་ནས། མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་དུ་ཕན་ཐོགས་བྱེད་ཐུབ་མཁན་གྱི་སྟོན་པ་བཅོམ་ལྡན་འདས་ཁྱེད་རང་གི་སྐུ་གསུང་ཐུགས་གསུམ་ནང་བཞིན་ཅིག་འགྱུར་བར་ཤོག་ཟེར་ནས་སྨོན་ལམ་རྒྱག་བསམ་བློ་བཏང་དུས་ཞེ་པོ་ཅིག་གི་དེ་རེད་བ། འོ་ད་དེ་འདྲའི་དགོངས་པ་བཞེས་དགོས་བ། བཏོན་ནས་བསམ། བཞི་པ། དེ་ནས་རང་ཉིད་སྟོན་པ་ལྟར་འགྱུར་བ་ལ་གཙོ་བོའི་རྒྱུ་རྐྱེན་སྒོམ་ཉམས་ལེན་བྱེད་དགོས། དེ་ལ་གཤམ་གསལ་ལྟར་ཉམས་ལེན་བྱེད་དགོས་བསམ་སྟེ་ཡར་ལངས། དེ་ནས་ཡར་ལངས་ཁར་རྐང་མཐིལ་གྱི་སྔགས་བྱ་བ་ནི། རང་གི་རྐང་ལག་གི་འོག་ཏུ་ཤི་བར་འགྱུར་བའི་འབུ་སྲིན་སོགས་ལ་སྙིང་རྗེའི་བསམ་པ་ཤུགས་དྲག་སྔོན་དུ་བཏང་སྟེ་ངག་ཏུ། ང་ཚོ་བྲིས་དུས་ཨོཾ་ཁྲེ་འདུག་བ། སཾསྐྲྀཏ་ཁོ་རང་བྱས་ན་ཁ་རེ་རེད། ཁ་རེ། ཨོཾ་ཁ་རེ་ཙ་ར་ག་ན་ཧཱུྃ་ཧྲཱིཿ་སྭཱ་ཧཱ། ཨོཾ་ཁ་རེ་ཙ་ར་ག་ན་ཧཱུྃ་ཧྲཱིཿ་སྭཱ་ཧཱ་ལན་གསུམ་བཟླས་ནས་རྐང་ལག་ཏུ་མཆིལ་མ་བཏབ་སྟེ། རྐང་ལག་གི་འོག་ཏུ་ཤི་བར་འགྱུར་བའི་འབུ་སྲིན་རྣམས་བདེ་འགྲོ་ལྷ་མིའི་གོ་འཕང་ཐོབ་པ་སོགས་ཀྱི་སྨོན་ལམ་བྱ། དེ་ནས་ཡར་ལངས་ཏེ་གློག་སྤར་སྐབས་གློག་དེ་ཆོས་གློག་ཏུ་མོས་ཏེ་འབུལ་དགོས་ལ། དེའི་སྐབས་བདག་གིས་བླ་མ་མཆོག་གསུམ་ལ་མཆོད་མེ་ཕུལ་བའི་བསོད་ནམས་ལ་བརྟེན་ནས། མ་གྱུར་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་སྤྱི་དང་། ཁྱད་པར་དུ་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་དུས་རྟེན་འབྱུང་སྟོང་པ་ཉིད་ལ་ཟེར་དགོས་པ་རེད། རྟེན་འབྱུང་སྟོང་པ་ཉིད་རྟོགས་པའི་ཤེས་རབ་སྐྱེ་བར་ཤོག་ཅེས་སྨོན་ནས་ངག་ཏུ། སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པར། གོང་ནས་གོང་དུ་འཕེལ་བར་ཤོག་ཅེས་སྨོན། ཉམས་ལེན་འདི་མཆོད་མེ་ག་དུས་འབུལ་ཡང་དེ་སྐབས་བྱེད་རུང་བ་ཡིན། དེ་ནས་འགྲོ་འོང་སྐབས་ཐམས་ཅད་དུ་བྱམས་སྙིང་རྗེ་བྱང་སེམས་སུ་དྲན་ཅིང་། བླ་མ་ཡི་དམ་གྱི་མཚན་སྔགས་དང་ཤེས་རབ་ཀྱི་ལྷ་འཕགས་པ་འཇམ་དཔལ་གྱི་མཚན་སྔགས། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཞེས་ཤེས་རབ་ཀྱི་སྔགས་དང་། དྷི་དྷི་དྷི་ཞེས་དྲན་པའི་སྔགས། དེ་ཁ་ཁ་རེད། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཟེར་དུས་ཤེས་རབ་སྔགས་རེད། དྷི་དྷི་དྷི་ཟེར་དུས་དྲན་པའི་སྔགས་རེད། འོ་འདི་ཡང་བསགས་ཀྱི་བསགས་ཀྱི་བྱས། ཤེས་རབ་དང་དྲན་པ་འཕེལ་བར་སྨོན་དགོས། ད་ད་རིང་འདིར་བཞག་རེད་བ། ད་གཞུག་མ་འདི་ནས་མར་མུ་མཐུད་ཞུ་རྒྱུ། ཐུགས་རྗེ་ཆེ། ཁྱེད་རང་ཚོ་ཉམས་ལེན་གནང་འདོད་ཡོད་མཁན་ཚོ་ད་རིང་ནས་འགོ་བཙུགས་ན་ཡག་པོ་རེད། དགོང་དག་མར་ཉལ་དུས་ངས་གང་ལབ་པ་དེ་གནང་གིན་གནང་གིན་བྱས་དང་། གཅིག་གོམས་སོང་ན་དཔེ་ཡག་པོ་ཆགས་ཡ་ཡོད་རེད།